གཉིས་པ་རང་གི་འདོད་པ་ནི། དེས་ན་བློ་ཡི་ངོ་བོར་གཅིག་ཡུལ་ལ་ལྟོས་ནས་ཐ་དད་ཡིན་ཞེས་པ་སྟེ། ད་རང་གི་འདོད། ད་རང་ལུགས་ལན་སྤྲད་པ་རེད། གཉིས་པ་རང་གི་འདོད་པ་ཞེས་པ་ལ། རྩ་བ་དང་འགྲེལ་བ་གཉིས་ཡོད་རེད། དང་པོ་རྩ་བ་ཞེས་པ་ནི། དེས་ན་བློ་ཡི་ངོ་བོར་གཅིག་ཟེར་དུས། དེ་ནས་རྗེས་དཔག་དེ་སྤྱིར་མངོན་སུམ་དང་གཅིག་དང་ཐ་དད་ག་རེ་སྐད་དྲིས་དུས། གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། བློ་ཡི་ངོ་བོར་གཅིག་སྟེ། རྗེས་དཔག་དེ་རྗེས་དཔག་ཁོ་རང་ལ་མངོན་གྱུར་ཡིན་ཙང་རང་རིག་མངོན་སུམ་དང་གཅིག་ཡིན། ད་རྗེས་དཔག་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་དེ་ནས་མངོན་སུམ་དང་ཐ་དད་ཡིན་ཟེར་བ་རེད། ཅེས་ད་དེས་ན་བློ་ཡི་ངོ་བོར་གཅིག་ཟེར་དུས། གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཨ་ནི་རང་ལུགས་ལན་དེ་བློ་ཡི་ངོ་བོར་གཅིག་སྟེ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཁོ་རང་རྗེས་དཔག་ཁོ་རང་ལ་མངོན་གྱུར་ཡིན་དུས་རང་རིག་མངོན་སུམ་དང་གཅིག་ཡིན་ན་ཡང་། དུ་ལྡན་གྱི་དུ་བ་ལ་དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་མངོན་སུམ་དང་ཐ་དད་ཡིན་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་བ། ཤེས་པ་གཅིག་ཉིད་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་རྗེས་དཔག་ཡིན་ཞིང་ཟེར་དུས་ཤེས་པ་གཅིག་ཉིད་དེ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ན་རྗེས་དཔག་ཡིན་ཟེར་བ་རེད། དེ་དུས་མངོན་སུམ་དང་ཁ་ཁ་རེད། ཡིན་ན་ཡང་ཤེས་པའི་ངོ་བོ་ལ་ལྟོས་ནས་ཏེ། ཨ་ནི་དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཁོ་རང་ཁོ་རང་ལ་མངོན་གྱུར་ཡིན་དུས། མངོན་སུམ་ཡིན་པས་ཏེ། ཨ་ནི་རང་རིག་མངོན་སུམ་ཡིན་དུས་མངོན་སུམ་དང་གཅིག་ཡིན་ཟེར་བ་རེད། བྱས་ཙང་ཨ་ནི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་མངོན་སུམ་དང་ཐ་དད། དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ཅན་བློ་རང་གི་ངོ་བོ་ལ་བརྟེན་ནས་མངོན་སུམ་དང་གཅིག་ཡིན་ནོ་ཟེར་བ་རེད། ད་དེ་ཡང་བསྐྱར་ཞུས་པ་ཡིན་ན། ཤེས་པ་གཅིག་ཉིད་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་ཟེར་ན་མཚམས་གཅིག་བཅད། དེ་ནི་རྗེས་དཔག་ཡིན་ཞིང་ཟེར་ན་མཚམས་གཅིག་བཅད། ཤེས་པའི་ངོ་བོ་ལ་ལྟོས་ནས་ཟེར་ན་མཚམས་གཅིག་བཅད། མངོན་སུམ་ཡིན་པས་ཟེར་ན་མཚམས་བཅད། ཨ་ནི་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་ཐ་དད་མཚམས་བཅད། ཡུལ་ཅན་གྱི་བློ་ནི་གཅིག་ཡིན་ནོ་ཟེར་མཚམས་བཅད་པ་རེད། ད་ཤེས་པ་གཅིག་ཉིད་དེ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ཡི་སྟེང་དུ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ན། དེ་ནས་མངོན་སུམ་དང་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་རྗེས་དཔག་ཆགས་སོང་བ་ཡིན་དུས། ཨ་ནི་མངོན་སུམ་དང་ཁ་ཁ་ཡིན་ཟེར་དགོས་རེད། ད་ཤེས་པ་གཅིག་ཉིད་ཟེར། ཤེས་པ་གཅིག་ཉིད་ཟེར་དུས་ཤེས་པ་གཅིག་ཉིད་དེ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཟེར། ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ན་རྗེས་དཔག་ཆགས་པ་རེད། རྗེས་དཔག་ཚད་མ་ཆགས་པ་རེད། རྗེས་དཔག་ཚད་མ་ཆགས་ཚར་དུས་ཨ་ནི་མངོན་སུམ་དང་ཁ་ཁ་རེད་ཟེར་དགོས་རེད། ཡིན་ན་ཡང་ཤེས་པའི་ངོ་བོ་ལ་ལྟོས་ནས་ཏེ། དུ་བའི་རྟགས་ལ་བརྟེན་ནས་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ཁོ་རང་ཁོ་རང་ལ་མངོན་གྱུར་ཡིན་དུས། ཨ་ནི་དེ་མངོན་སུམ་རེད། མངོན་སུམ་རེད། མངོན་སུམ་ཡིན་ཙང་རང་རིག་མངོན་སུམ་དང་གཅིག་རེད་ཟེར་བ་གཅིག་ཡིན། བྱས་ཙང་ཡུལ་ལ་ལྟོས་ནས་ཐ་དད། བྱས་ཙང་ཨ་ནི་རྗེས་དཔག་དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ན་མངོན་སུམ་དང་ཐ་དད། དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ཅན་རང་གི་ངོ་བོ་ལ་ལྟོས་ན་མངོན་སུམ་དང་གཅིག་ཡིན་ནོ་ཟེར་བ་རེད། ལན་སྤྲད། ད་གསུམ་པ་རྩོད་པ་སྤང་བ་རེད། རྩོད་པ་སྤང་བ། གསུམ་པ་རྩོད་པ་སྤང་བ་ལ། དེ་ནས་དེ་རེད། ག་སོ་རེད། རྩོད་པ་སྤང་བར་བཤད་པ་ལ། དེ་ནས་རྩོད་པ་སྤང་བར་བཤད་པ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། དེ་ནས་གལ་ཏེ་ཡུལ་ལ་ལྟོས་ནས་ཐ་དད་ན། རྗེས་དཔག་ཤེས་པ་མ་ཡིན་པར་འགྱུར་ཏེ་རང་རིག་མ་ཡིན་པའི་ཕྱིར། ཡུལ་ཅན་ལ་ལྟོས་ནས་ ཡུལ་ཅན་ལ་ལྟོས་ནས་རང་རིག་དང་གཅིག་པས་སྤྱི་མངོན་སུམ་དང་གཅིག་ན། དབང་པོའི་མངོན་སུམ་དང་ཐ་དད་པས་སྤྱི་མངོན་སུམ་དང་ཐ་དད་པར་འགྱུར་རོ་བར་དུ་རྩོད་པ་དགོས་པ་རེད། ད་འདི་པར་སེབ་རྩ་གཙོ་བོའི་གཙོ་བོ་དང་ཕྱིན་པ་ཡིན་ན་ཏག་ཏག་ནོར་གི་མ་རེད། ད་འདི་ལ་གལ་ཏེ། རྗེས་དཔག་ཚད་མ་དེ་ཟེར་བ་རེད། ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་མངོན་སུམ་དང་ཐ་དད་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་ཤེས་པ་མ་ཡིན་པར་འགྱུར་ཏེ། དེ་ནི་དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་ཨ་ནི་མངོན་སུམ་དང་ཐ་དད་ཡིན་ན། མངོན་སུམ་དང་གཅིག་མ་ཡིན་ན། བྱེ་བྲག་རང་རིག་མངོན་སུམ་དང་གཅིག་མ་ཡིན་དགོས་པའི་ཕྱིར་ཟེར་བ་རེད། ཁོས་རྩོད་པ་འདི་བརྒྱབ་པ་རེད། རྩོད་པ་དང་པོ་རེད། ད་ཡང་བསྐྱར་ཞུས་ན། གལ་ཏེ། ད་རྗེས་དཔག་ཚད་མ་དེ་དེ་རེད། དཔེར་ན་ག་རེ། དུ་བའི་རྟགས་ལ་བརྟེན་ནས་དོན་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ་རེད། ད་འདི་རང་ཡིན་རྒྱུ་བྱས། ཨ་ནི་དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས། དེ་ནས་མངོན་སུམ་དང་ཐ་དད་ཡིན་པར་ཁས་བླངས་ན། དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ནས་ཤེས་པ་མ་ཡིན་པར་འགྱུར་ཏེ། དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ལ་རྒྱབ་ཀྱི་མེ་ལ་ལྟོས་ན་མངོན་སུམ་སྤྱིར་མངོན་སུམ་དང་གཅིག་མ་ཡིན་ན་བྱེ་བྲག་རང་རིག་མངོན་སུམ་དང་གཅིག་མ་ཡིན་དགོས་པའི་ཕྱིར་ཟེར་ནས་ཨ་ནི་རྩོད་པ་དང་པོ་བརྒྱབ་པ་རེད། དེའི་ཕྱིར། ད་རྩོད་པ་གཉིས་པ་འདི་རེད། རྩོད་པ་གཉིས་པ་དགོས། ཡང་ཡུལ་ཅན་ལ་ལྟོས་ནས་རང་རིག་དང་གཅིག་པས་སྤྱིར་མངོན་སུམ་དང་གཅིག་ན་ཟེར་དུས། ཨ་ནི། དེ་འདྲའི་རྗེས་དཔག་ཚད་མ་དེ་དཔེར་ན་དུ་བའི་རྟགས་ལ་བརྟེན་ནས་དོན་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཡོད་རེད། དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ཅན་རང་གི་ངོ་བོ་ལ་ལྟོས་ནས་བྱེ་བྲག་རང་རིག་མངོན་སུམ་དང་གཅིག་པས་སམ། བྱེ་བྲག་རང་རིག་མངོན་སུམ་དང་གཅིག་ཡིན་ན། གཅིག་ཡིན་པའི་རྒྱུ་མཚན་གྱིས་སྤྱིར་མངོན་སུམ་དང་ཡང་ངོ་བོ་གཅིག་ཡིན་ཁྱེད་རང་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་དེ་འདྲའི་ཡང་བསྐྱར་ཞུས་ན་ཡུལ་ཅན་ལ་ལྟོས་ནས་དེ་འདྲའི་རྗེས་དཔག་ཚད་མ་དེ། ཡུལ་ཅན་བློ་རང་གི་ངོ་བོ་ལ་ལྟོས་ནས་བྱེ་བྲག་རང་རིག་མངོན་སུམ་དང་གཅིག་ཡིན་པའི་རྒྱུ་མཚན་གྱིས་སྤྱིར་མངོན་སུམ་དང་ཡང་རྫས་གཅིག་ངོ་བོ་གཅིག་ཡིན་ཁས་བླངས་པ་ཡིན་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་དབང་པོའི་མངོན་སུམ་དང་དང་པོའི་མངོན་སུམ་མ་རེད། བ་ཆེ་སོང་དོ་དབང་ང་དབང་རེད། དབང་པོའི་མངོན་སུམ་དང་། དེ་འདྲ་ཡིན་ན་རྒྱུ་མཚན་མཚུངས་པའི་ཕྱིར་ན་དབང་པོའི་མངོན་སུམ་དང་ཐ་དད་པས་ཏེ། དེ་འདྲའི་རྗེས་དཔག་ཚད་མ་དེ། བྱེ་བྲག་དབང་པོའི་མངོན་སུམ་དང་ཐ་དད་ཡིན་དུས། སྤྱིར་མངོན་སུམ་དེའང་ཐ་དད་ཡིན་པར་འགྱུར་རོ། གང་ཡིན་ཟེར་ན་རྒྱུ་མཚན་མཚུངས་པ་རེད་ཟེར་བ་རེད། ད་རྩོད་པ་གཉིས་པར་ཡང་བསྐྱར་ཞུས་ན། དེ་ནས་ད་དེ་འདྲའི་རྗེས་དཔག་ཚད་མ་དེ་ཡུལ་ཅན་བློ་རང་གི་ངོ་བོ་ལ་ལྟོས་ནས། བྱེ་བྲག་རང་རིག་མངོན་སུམ་དང་གཅིག་ཡིན་པའི་རྒྱུ་མཚན་གྱིས། སྤྱིར་མངོན་སུམ་དང་ཡང་རྫས་གཅིག་ཡིན་པར་ཁས་བླངས་ན། རྒྱུ་མཚན་མཚུངས་པའི་ཕྱིར་ན། དབང་པོའི་མངོན་སུམ་དང་ཐ་དད་པས་ཏེ། དེ་འདྲའི་རྗེས་དཔག་དེ་བྱེ་བྲག་དབང་པོའི་མངོན་སུམ་དང་ཐ་དད་ཡིན་པའི་རྒྱུ་མཚན་གྱིས་སྤྱིར་མངོན་སུམ་ཙམ་དུ་ཡང་རྫས་ཐ་དད་ཡིན་པར་འགྱུར་རོ་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདི་བར་དུ་རྩོད་པ་རེད། དེ་ནས་ལན་བཤད་དུས་ལན་ལ་རྩ་བ་དང་འགྲེལ་པ་གཉིས་ཡོད་ལ། རྩ་བ། རྗེས་དཔག་ཡུལ་མིན་རང་རིག་དང་གཅིག་ཕྱིར་བརྩད་པའི་སྐྱོན་ལས་གྲོལ་ཟེར་ན། རྗེས་དཔག་ཡུལ་མིན་ཟེར་བརྩད་པའི་ཡ་གི་རྗེས་དཔག་ཡུལ་མིན་བརྩད་པའི་སྐྱོན་ལས་གྲོལ་ཟེར་ན་རྩོད་པ་དང་པོའི་ལན་རེད། རང་རིག་དང་གཅིག་ཕྱིར་བརྩད་པའི་སྐྱོན་ལས་གྲོལ་ཟེར་རྩོད་པ་གཉིས་པའི་ལན་རེད། ད་འདི་རེད། ད་དང་པོ་ཁོ་གི་རྩོད་པ་དང་པོ་འདི་རེད་བ། ཁོས་འདི་ལབ་རེད་བ། དེ་ནས་རྗེས་དཔག་དེ་ཡུལ་ལ་ལྟོས་ནས་མངོན་སུམ་དང་ཐ་དད་ན། རྗེས་དཔག་དེ་ནི་ཤེས་པ་མ་ཡིན་པ། རྗེས་དཔག་དེ་ཡུལ་ལ་ལྟོས་ན་ཤེས་པ་མ་ཡིན་པ་ཆགས་འགྲོ་ས་རེད། རྗེས་དཔག་དེ་དེ་ནས་ཡུལ་ལ་ལྟོས་ནས་མངོན་སུམ་དང་ཁ་ཁ་ང་ཡིན་ན་རང་རིག་མངོན་སུམ་དང་ཡང་ཁ་ཁ་ཡིན་དགོས་ཀྱི་རེད་ཟེར་བ་རེད། ད་འདི་རེད། ད་འདི་ལ་ལན་སྤྲད་དུས། རྗེས་དཔག་ཡུལ་མིན་བརྩད་པའི་སྐྱོན་ལས་གྲོལ་ཟེར་སྦྱར་དགོས་རེད། རྗེས་དཔག་ཡུལ་མིན་བརྩད་པའི་སྐྱོན་ལས་གྲོལ་ཏེ། རྗེས་དཔག་ཟེར་མཁན་དེ། དེ་ནས་གཞལ་བྱ་རྟོགས་པའི་བློ་རེད། གཞལ་བྱ་རྟོགས་པའི་བློ་ཡིན་དུས། ནམ་ཡང་ཤེས་པ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་བརྩད་པའི་སྐྱོན་ལས་གྲོལ། ཁྱོད་རང་གི་རྩོད་པ་དང་པོའི་རྙོག་དྲ་དེ་ང་ཚོ་ལ་མེད་ཟེར་བ་རེད། ད་དེ་ནས་གཉིས་པ་རེད། ད་དེ་ནས་རྩོད་པ་གཉིས་པའི་ལན། རང་རིག་དང་གཅིག་ཕྱིར་བརྩད་པའི་སྐྱོན་ལས་གྲོལ་ཏེ། དེ་འདྲའི་རྗེས་དཔག་དེ་བྱེ་བྲག་རང་རིག་དང་གཅིག་པའི་ཕྱིར་ན། སྤྱིར་མངོན་སུམ་དང་གཅིག་པ་ངེས་པར་དུ་ཡིན་དགོས་ཀྱི་རེད། བྱས་ཙང་ཁྱེད་རང་གི་བརྩད་པའི་སྐྱོན་ལས་གྲོལ། ཁྱེད་རང་གི་རྩོད་པ་གཉིས་པའི་སྐྱོན་དེ་ང་ཚོ་ལ་མེད་ཟེར་བ་རེད། འདི་ལན་སྤྲད་པར་ད་རྩ་བ་བཤད། འགྲེལ་པ་གཅིག་པ་གཅིག་རྐྱང་རེད་བ་ལ་ཡོང་གི་རེད། ཨ་ནི་ རྗེས་དཔག་ཡུལ་གྱིས་འདོགས་པ་མ་ཡིན་གྱི། བློས་ཡུལ་ལ་རྟོག་པའི་བློ་ཡིན་པས་སྐྱོན་དང་པོ་ལས་གྲོལ་ལ་ཟེར་ན། སྐྱོན་དང་པོ་དེ་ག་རེ། ཤེས་པ་མ་ཡིན་པར་གྱུར་ཞེས་པའི་སྐྱོན་དང་པོ། འདི་ལ་སྐྱོན་དང་པོ་དེ་རྗེས་དཔག་ཤེས་པ་མ་ཡིན་པ་ཆགས་འགྲོ་ས་རེད་ཞེས་པའི་སྐྱོན་དེ་རེད། ཨ་ནི་སྐྱོན་གཉིས་པ་དེ་དེ་ནས་ག་སོ་རེད་ད། རྗེས་དཔག་མངོན་སུམ་དང་ཁ་ཁ་ཆགས་འགྲོ་གི་འདུག་ཟེར་བའི་སྐྱོན་གཉིས་པ་རེད། བྱས་ཙང་ང་ཚོ་འདི་ལ་སྐྱོན་གཉིས་ཧ་གོ་དགོས་རེད། སྐྱོན་དང་པོ་དེ་ག་རེ། རྗེས་དཔག་ཡུལ་ལ་ལྟོས་ན་ཤེས་པ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་རེད། ཨ་ནི་སྐྱོན་གཉིས་པ་དེ་རྗེས་དཔག་དེ་ནས་དབང་པོ་མངོན་སུམ་དང་ཐ་དད་ཡིན་ན་རྗེས་དཔག་དེ་མངོན་སུམ་དེའང་ཐ་དད་དུ་གྱུར་གྱི་འདུག་ཟེར་བའི་སྐྱོན་གཉིས་པ་རེད། དེ་གཉིས་ཀ་མེད་ཟེར་དགོས་རེད། ད་དང་པོ་རེད། སྐྱོན་དང་པོ་མེད་ཚུལ་ནི། རྗེས་དཔག་ཡུལ་གྱིས་འདོགས་པ་ཡིན་གྱི་སྟེ། རྗེས་དཔག་ཡུལ་གྱིས་འདོགས་པ་ཡིན་གྱི་སྟེ་ཟེར་ན། དེ་ནས་རྗེས་དཔག་ཟེར་མཁན་དེ་ཡུལ་གྱི་ཆ་ནས་བཞག་པ་མ་རེད་ཟེར་བ་རེད། རྗེས་དཔག་ཟེར་རྒྱུ་དེ་ཡུལ་གྱི་ལྡོག་ཆ་ནས་བཞག་པ་མ་རེད་ཟེར་བ་རེད། རྗེས་དཔག་ཟེར་ན་བློ་ཡི་ལྡོག་ཆ་ནས་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་ནི་ཤེས་པ་མ་ཡིན་པའི་སྐྱོན་མེད་ཟེར་བ་རེད། བྱས་ཙང་རྗེས་དཔག་ཡུལ་གྱིས་འདོགས་པ་མ་ཡིན་གྱི་ཟེར་ན། ད་ལྟའི་སྐབས་ཀྱི་རྗེས་དཔག་དེ་ཡུལ་གྱིས་འདོགས་པ་ནས་བཞག་ཡོད་མ་རེད་ཟེར་བ་རེད། ཡུལ་ལ་རྟོག་པའི་བློ་ཡིན་པས་ཏེ། ད་ལྟའི་རྗེས་དཔག་དེ་གཞལ་བྱ་རྟོགས་པའི་བློ་ཡིས་འདོགས་པ་ནས་བཞག་པ་ཡིན་དུས། སྐྱོན་དང་པོ་ལས་གྲོལ་ཏེ་ཤེས་པ་མ་ཡིན་པར་ཐལ་བའི་སྐྱོན་མེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། རྗེས་དཔག་ཡུལ་གྱིས་འདོགས་པ་མ་ཡིན་གྱི། ཡུལ་ལ་རྟོག་པའི་བློ་ཡིན་པས་སྐྱོན་དང་པོ་ལས་གྲོལ། སྐྱོན་དང་པོ་དེ་རེད། གྲོལ་ཟེར་ན་མེད་ཟེར་བའི་དོན་དག་རེད། ང་ཚོ་ལ་སྐྱོན་དང་པོ། རྗེས་དཔག་ཤེས་པ་མ་ཡིན་པར་འགྱུར་རོ་ཞེས་པའི་སྐྱོན་དེ་གྲོལ་ཟེར་ན་ང་ཚོ་ལ་མེད་ཟེར་དགོས་རེད། ཨ་ནི་རྗེས་དཔག་ཡུལ་གྱིས་འདོགས་པ་མ་ཡིན་གྱི་ཟེར་ན། ད་ལྟའི་རྗེས་དཔག་དེ་ཡུལ་གྱིས་འདོགས་པ་ནས་བཞག་ཡོད་མ་རེད་ཟེར་དགོས་རེད། འོ་ན་ག་རེ་ཟེར་ན་ཡུལ་ལ་རྟོག་པའི་བློ་ཡིན་པས། ད་ལྟའི་རྗེས་དཔག་དེ་གཞལ་བྱ་རྟོགས་པའི་བློ་ཡིས་འདོགས་པ་ནས་བཞག་པ་རེད། ད་བློ་ཡིས་འདོགས་པ་ནས་བཞག་དུས་བློ་ཁོ་རང་ཁོ་རང་ལ་མངོན་གྱུར་ཡིན་དུས་ཁོ་རང་རིག་དང་གཅིག་པ་ཆགས་འགྲོ་དུས་ཤེས་པ་མ་ཡིན་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་སྐྱོན་དང་པོ། ཨ་ནི་རྗེས་དཔག་ཤེས་པ་མ་ཡིན་པར་ཐལ་ལོ་ཞེས་པའི་སྐྱོན་དང་པོ་ལས་ང་ཚོ་གྲོལ། ང་ཚོ་ཐར་པ་ཡིན། ང་ཚོ་ལ་མེད་ཟེར་བ་རེད། ད་གཉིས་པ་དེ་རེད་བ། ད་མངོན་སུམ་གྱི་བྱེ་བྲག་དབང་པོ་དང་ཐ་དད་ཀྱང་བྱེ་བྲག་རང་རིག་མངོན་སུམ་ལ་གཅིག་པས་སྐྱོན་གཉིས་པ་ལས་གྲོལ་ཟེར་ན། ད་དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་དབང་པོ་མངོན་སུམ་དང་ཐ་དད་རེད་ཟེར་བ་རེད། ཡུལ་ལ་ལྟོས་ན་རེད་བ། དེ་ག་སོ་རེད། དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་དབང་པོ་མངོན་སུམ་དང་ཐ་དད་ཡིན་ན་ཡང་། དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་རང་རིག་དང་རྫས་གཅིག་པ་ཡིན་པས། སྐྱོན་གཉིས་པ་ལས་གྲོལ་ལོ་སྟེ། ཨ་ནི་སྐྱོན་གཉིས་པ་མངོན་སུམ་དང་ཐ་དད་པར་འགྱུར་རོ་ཞེས་པའི་སྐྱོན་དེ་ལས་ང་ཚོ་གྲོལ་ནས་ང་ཚོ་ལ་མེད་ཟེར་དགོས་རེད། ད་ཡང་བསྐྱར་ཞུས་ན། ཨ་ནི་དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་དབང་པོ་མངོན་སུམ་དང་རྫས་ཐ་དད་ཀྱང་། དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་རང་རིག་མངོན་སུམ་དང་གཅིག་ཡིན་དུས། ཨ་ནི་དེ་འདྲའི་རྗེས་དཔག་དེ། སྐྱོན་གཉིས་པ། ཨ་ནི་མངོན་སུམ་དང་རྫས་ཐ་དད་དུ་འགྱུར་རོ་ཞེས་པའི་སྐྱོན་ལས་ང་ཚོ་གྲོལ། ང་ཚོ་མེད་ཟེར་བ་རེད། ད་འདི་རེད་བ། ག་སོ་རེད། རྗེས་དཔག་དེ་དབང་པོ་མངོན་སུམ་དང་ཐ་དད་ཡིན་ན་ཡང་། རྗེས་དཔག་དེ་རང་རིག་མངོན་སུམ་དང་གཅིག་ཡིན་དུས་མངོན་སུམ་དང་ཐ་དད་པའི་སྐྱོན་ཡོད་མ་རེད་ཟེར་བ་རེད། ད་དེ་ལ་ཁོས་ང་ཚོར་ཚུར་རྩོད་པ་བརྒྱབ་པ་རེད། ཡང་བསྐྱར་ཚུད་པ་རེད། བྱེ་བྲག་དང་གཅིག་པའི། བྱེ་བྲག་དང་གཅིག་པའི་གཅིག་ཏུ་གྱུར་ན་བྱེ་བྲག་དང་ཐ་དད་པའི་ཐ་དད་པར་འགྱུར་རོ། ད་རྒྱུ་མཚན་མཚུངས་པའི་མགོ་སྙོམས་འགྲོ་སྟངས་རེད། ཡིན་ནའི་རྒྱུ་མཚན་མཚུངས་པའི་མགོ་སྙོམས་འགྲོ་ས་ཡོད་མ་རེད། ད་དེ་འདྲའི་རྗེས་དཔག་དེ་བྱེ་བྲག་རང་རིག་དང་རྫས་གཅིག་པའི་རྒྱུ་མཚན་གྱིས་མངོན་སུམ་དང་རྫས་གཅིག་ཏུ་གྱུར་ན། དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་དབང་པོ་མངོན་སུམ་དང་ཐ་དད་པས་ཀྱང་མངོན་སུམ་དང་ཐ་དད་པར་རྒྱུ་མཚན་མཚུངས་སོ་སྙམ་ན་ཟེར་བ་རེད། ད་རང་རིག་མངོན་སུམ་དང་གཅིག་ཡིན་པའི་རྒྱུ་མཚན་གྱིས་མངོན་སུམ་དང་གཅིག་ཡིན་ན། དབང་པོ་མངོན་སུམ་དང་ཐ་དད་ཡིན་པའི་རྒྱུ་མཚན་གྱིས་མངོན་སུམ་དང་ཐ་དད་པར་འགྱུར་རོ་ཟེར་བའི་དོན་དག་རེད། དོན་དག་དེ་བྱས་ན། རང་རིག་དང་བྱེ་བྲག་དང་གཅིག་པའི་གཅིག་ཏུ་གྱུར་ན་བྱེ་བྲག་དང་ཐ་དད་པའི་གི་ཐ་དད་མཚུངས་པར་འགྱུར་རོ་ཟེར་ན། དེ་འདྲའི་རྗེས་དཔག་དེ། ད་ཁོས་ཚུར་ལ་ལབ་དགོས། དེ་འདྲའི་རྗེས་དཔག་དེ་མངོན་སུམ་གྱི་བྱེ་བྲག་རང་རིག་མངོན་སུམ་དང་གཅིག་ཡིན་པའི་རྒྱུ་མཚན་གྱིས། སྤྱིར་མངོན་སུམ་དང་གཅིག་ཏུ་འགྱུར་རོ་ཞེས་ཁྱེད་རང་ཁས་བླངས་ན། ཨ་ནི་རྒྱུ་མཚན་མཚུངས་པའི་ཕྱིར་ན་དེ་འདྲའི་རྗེས་དཔག་དེ། མངོན་སུམ་གྱི་བྱེ་བྲག་དབང་པོ་མངོན་སུམ་དང་ཐ་དད་པས་ཀྱང་། དེ་འདྲའི་རྗེས་དཔག་དེ། ཨ་ནི་སྤྱིར་མངོན་སུམ་དང་ཐ་དད་པའི་རྒྱུ་མཚན། ཐ་དད་པར་གྱུར་པ་རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་བྱུང་ན་ཟེར་བ་རེད། ད་བསྐལ་པའི་བར་དུ་ནམ་ཡང་མཚུངས་ཀྱི་མ་རེད་ཟེར། ཁྱོད་རང་དཔེ་ཏྲེ་ཏྲེ་བཏང་གི་འདུག་ཟེར། བྱེ་བྲག་དང་གཅིག་ན། བྱེ་བྲག་དང་གཅིག་ན། སྤྱི་དང་གཅིག་པ་གཅིག་གནས་ལུགས་རེད། བྱེ་བྲག་དང་ཐ་དད་ན་དེ་ནས་སྤྱི་དང་ཐ་དད་འགྲོ་བ་དེ་འགྲོ་གི་མ་རེད་ཟེར་བ་རེད། དེ་འདྲས་རེད། དཔེར་ན་དེ་ནས་ག་སོ་ག་སོ་རེད་ད། དེ་ནས་དཔེར་ན་ནོར་བུ་ཟེར་མཁན་མི་དེ་བྱེ་བྲག་བོད་པ་དང་གཅིག་ཡིན་པའི་རྒྱུ་མཚན་གྱིས་སྤྱི་མི་དང་གཅིག་པ་ཆགས་སོང་བ་རེད། གཅིག་པ་ཆགས་ཡ་ཅིག་དེ་འདྲ་ཆགས་ཡ་ཅིག་ཡོད་རེད་ཟེར་བ་རེད། ད་ཆགས་ཡ་ཅིག་ཡོད་རེད་དེ། ཨ་ནི་དེ་ནི་ག་སོ་རེད། ནོར་བུ་ཟེར་མཁན་དེ་བྱེ་བྲག་བོད་པ་དང་ཁ་ཁ་ཡིན་ན། དེ་ནི་བྱེ་བྲག་བོད་པ་དང་ཁ་ཁ་ཡིན་ན། སྤྱིར་མི་དེ་ཡང་ཁ་ཁ་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། ད་དཔེར་ན་བྱེ་བྲག་དང་གཅིག་པའི་གཅིག་ཏུ་གྱུར་ན་ཟེར། ང་རང་དེ་ལུགས་ཁོས་ཟེར་ན་འདི་འགྲིག་ས་མ་རེད་ཟེར་བ་ཡིན་ན། དེ་འདྲ་འགྲོ་ཡ་ལུགས་སྲོལ་ཡོད་རེད་ཟེར་བ་དེ། འགྲོ་སྟངས་འདྲ་བོ་ཡུལ་གྱི་གནས་ལུགས་འདྲ་བོ་དེ་ལ། བྱེ་བྲག་དང་གཅིག་ཡིན་ན་སྤྱི་དང་གཅིག་ཆགས་ཡ་ཡོད་རེད། བྱེ་བྲག་དང་ཐ་དད་ཡིན་ན་སྤྱི་དང་ཐ་དད་དུ་གྱུར་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། འགྲོ་སྟངས་དེ་རེད། ཁྱེད་རང་དེ་འདྲ་གཅིག་པ་གཅིག་བརྩི་གི་འདུག་ཟེར་བ་རེད། དཔེར་ན་ནོར་བུ་ཟེར་མཁན་དེ་དེ་ནས་བོད་པ་དང་གཅིག་ཡིན་ན། དེ་ནི་མི་དང་ཡང་གཅིག་ཏུ་གྱུར་གྱི་རེད། ནོར་བུ་ཟེར་མཁན་དེ་བོད་པ་དང་ཁ་ཁ་ཡིན་ན་མི་དང་ཡང་ཁ་ཁ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། འགྲོ་སྟངས་ཅིག་ཡོད་རེད་ཟེར་བ་རེད། ཁྱེད་རང་གཉིས་ཀ་མཉམ་དུ་སྤུངས་དགོས་འདུག་དེ་མ་རེད་ཟེར་བ་རེད། བྱས་ཙང་ཁོའི་རྩོད་པ་འདི་རེད། ཨ་ནི་དེ་འདྲའི་རྗེས་དཔག་དེ་བྱེ་བྲག་རང་རིག་མངོན་སུམ་དང་གཅིག་པས། ད་བྱེ་བྲག་རང་རིག་མངོན་སུམ་དང་གཅིག་པས། དེ་ནས་སྤྱིར་མངོན་སུམ་དང་གཅིག་ཏུ་གྱུར་ཟེར་ཁས་བླངས་པ་ཡིན་ན། རྒྱུ་མཚན་མཚུངས་པའི་ཕྱིར་ན། ཨ་ནི་དེ་འདྲའི་རྗེས་དཔག་དེ་བྱེ་བྲག་དབང་པོའི་མངོན་སུམ་དང་ཐ་དད་པས་ཀྱང་། བྱེ་བྲག་མངོན་སུམ་དང་ཡང་། སྤྱིར་མངོན་སུམ་དང་ཡང་ཐ་དད་པར་གྱུར་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་ལབ་རེད། ད་ལྟ་འདི་མི་དང་ནོར་བུ་དང་བོད་པ་ཟེར་འདི་ཏོག་ཙམ་བདེ་བོ་མི་འདུག་སྟེ། ཡིན་ནའི་ད་ལྟ་འདི་ཤིང་ཤ་བ་དང་ཙན་དན་དེ་ཚོ་བདེ་བོ་བདེ་རྐྱང་རེད། ད་དེ་ནི་ཧ་གོ་སོང་ཟེར་བ་རེད། ད་དེ་འོ་ན་ཟེར། ད་ང་ཚོ་ཕར་ལན་སྤྲད། འོ་ན་ཤ་བ་དང་ཙན་དན་ཐ་དད་པའི་ཤིང་དང་ཐ་དད་པར་གྱུར་ལ་ཟེར། འདི་ང་ཚོས་ཐལ་འགྱུར་བཏང་པ་རེད། ཡང་ཁོས་ཚུར་ཐལ་འགྱུར་བཏང་པ་རེད། སྡོང་དུམ་ཤ་བ་དང་གཅིག་པའི་ཤིང་དང་གཅིག་པ་ནི་ཟེར། ཁོས་ཚུར་ཐལ་འགྱུར་བཏང་པ་རེད། ཨ་ནི་འདོད་པས་ཟེར། ང་རང་ཚོ་ཕར་ལན་སྤྲད་པ་རེད། ད་ང་ཚོ་དེ་འོ་ན་ཟེར་བ་ཁྱེད་རང་གིས་བྱེ་བྲག་དང་གཅིག་པའི་རྒྱུ་མཚན་གྱིས། བྱེ་བྲག་དང་གཅིག་པའི་རྒྱུ་མཚན་གྱིས་སྤྱི་དང་གཅིག་ཏུ་གྱུར་འགྲོ་ན། གྱུར་པ་ཁས་བླངས་ན་བྱེ་བྲག་དང་ཐ་དད་པའི། དེ་ནི་སྤྱི་དང་ཐ་དད་དུ་གྱུར་རོ་ཞེས་པའི་ཐལ་འགྱུར་བཏང་པ་ང་ཚོས་ཧ་གོ་སོང་ཟེར་བ་རེད། དེ་རེད་བ། ད་དེ་ཤེས་པ་རེད་ད། ད་འདི་ལ་ཁོས་ཐལ་འགྱུར་དུ་བསྒྲིགས་པ་ནི་བྱེ་བྲག་དང་ཐ་དད་པས་ཀྱང་ཟེར་ན་ཆོས་ཅན། ཐ་དད་དུ་གྱུར་པར་མཚུངས་སོ་ཟེར་བ་དེ་ཐལ་བ། བྱེ་བྲག་དང་གཅིག་ན་གཅིག་ཏུ་གྱུར་ན་ཟེར་རྟགས་རེད། འོ་ན། ད་བྱེ་བྲག་དང་ཐ་དད་པས་ཀྱང་ཐ་དད་པས་ཀྱང་ཟེར་ཆོས་ཅན་གྱི། ཐ་དད་དུ་གྱུར་པར་མཚུངས་སོ་ཟེར་ན་ཐལ་བ་བྱས། བྱེ་བྲག་དང་གཅིག་པས་གཅིག་ཏུ་གྱུར་ན་རྟགས་རེད། ད་དེ་འདྲའི་རྗེས་དཔག་དེ་བྱེ་བྲག་དབང་པོའི་མངོན་སུམ་དང་ཐ་དད་པས་ཀྱང་ཆོས་ཅན། ཐ་དད་དུ་གྱུར་པས་མཚུངས་སོ་སྟེ། སྤྱིར་མངོན་སུམ་དེའང་ཐ་དད་དུ་གྱུར་པ་རྒྱུ་མཚན་མཚུངས་པར་ཐལ་ཟེར་བ་རེད། དེ་འདྲའི་རྗེས་དཔག་དེ་བྱེ་བྲག་རང་རིག་དང་གཅིག་པས་སྤྱིར་མངོན་སུམ་དང་གཅིག་ཏུ་གྱུར་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་ཚོས་ལན་འབྲི་དགོས་རེད་བ། དེ་རེད། ད་དེ་འདྲ་གི་མ་རེད་ཟེར་བ་རེད། དེ་ནི་འདྲ་གི་མ་རེད་ཟེར་བ་རེད། དེ་ལ་འོ་དེ་ལ་གང་ཁྱེད་རང་གི་ཐལ་འགྱུར་དང་ཧ་གོ་སོང་། དེ་ང་ཚོ་ཕར་ལ་དེ་འདྲ་བཏང་གི་ཡིན་ཟེར་བ་རེད། ཤ་བ་ཟེར་ན་ཆོས་ཅན། ཙན་དན་དང་ཐ་དད་པས་ཟེར་ན་རྟགས། ཤིང་ཙམ་ཐ་དད་དུ་གྱུར་ལ་ཟེར་ན་ཐལ་བ་རེད། དེ་ནི་ང་ཚོས་ཕར་བཏང་གི་ཡིན་ཟེར་བ་རེད། འོ་ན་ཤ་བ་ཆོས་ཅན། ཤིང་ཙམ་དང་ཐ་དད་དུ་གྱུར་པ་ཡིན་པར་ཐལ། བྱེ་བྲག་ཙན་དན་དང་ཐ་དད་ཡིན་པའི་ཕྱིར། རྒྱུ་མཚན་བསྐལ་པའི་བར་དུ་མཚུངས་སོ་ཟེར་བ་རེད། ད་དེ་ནས་ཁོ་ཚུར་ལན་སྤྲད་པ་རེད། ད་དེ་ནི་འོ་ན་ཟེར་ད་ཧ་གོ་སོང་ཟེར་བ་རེད། དེ་ཡིན་དུས་ཁྱེད་རང་ལ་ཤ་བ་ཆོས་ཅན། ཤིང་ཙམ་དང་ཐ་དད་དུ་གྱུར་པར་ཐལ། ཙན་དན་དང་ཐ་དད་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ཙན་དན་ཐ་དད་ཡིན་པ་དེ་རྟགས་ཚད་མས་གྲུབ་པ་རེད། ཡིན་གཅིག་མིན་གཅིག་ཁོས་ད་ལྟའི་ཁས་ལེན་དེ་བཀོད་དགོས་མ་རེད། རྟགས་ཚད་མས་གྲུབ། ཁོས་ཁས་ལེན་ལེན་པ་རེད། འོ་ན་ཤ་བ་ཆོས་ཅན། ད་དེ་རེད་རེད། བྱེ་བྲག་དང་ཐ་དད། བྱེ་བྲག་དང་ཐ་དད་ན། དེ་ནས་བྱེ་བྲག་དང་ཐ་དད་ན་དེ་ནས་སྤྱི་དང་ཐ་དད་གྱུར་པའི་ཁྱབ་པ་ཡོད་མ་རེད་ཟེར། ཁྱབ་ན་སྐྱོན་འདི་ཡོད་ཟེར་བ་རེད། འོ་ན་ཟེར། ད་ཁྱེད་རང་ལབ་པ་ཧ་གོ་སོང་། དངོས་གནས་བྱས་ན་བྱེ་བྲག་དང་ཐ་དད་ན་སྤྱི་དང་ཐ་དད་པའི་ཁྱབ་པ་ཡོད་མ་རེད། ཁྱོད་ཁྱབ་པ་ཁས་ལེན་པ་ཡིན་ན་ཨ་ནི་ཤིང་ཤ་བ་ཆོས་ཅན། སྤྱི་ཤིང་ཙམ་དང་ཐ་དད་དུ་གྱུར་པ་ཡིན་པར་ཐལ། བྱེ་བྲག་ཙན་དན་དང་ཐ་དད་ཡིན་པའི་ཕྱིར། རྟགས་ཚད་མས་གྲུབ། རྟགས་ཁྱབ་ཚད་མས་གྲུབ་ཟེར་བ་རེད། ད་འདི་ལ་ཁོས་ལན་སྤྲད། འོ་ན་གཅིག་པས་འོ་ན་ཁྱེད་རང་ལ་ལབ་ཀྱི་ཡིན་ཟེར་བ་རེད། ཨ་ནི་ ད་ཁྱོད་རང་གིས་ད་ང་ཚོ་བྱེ་བྲག་དང་ཐ་དད་པའི་རྒྱུ་མཚན་གྱིས་སྤྱི་དང་ཐ་དད་གྱུར་པ་ལ་ཁྱོད་ཐལ་འགྱུར་བཏང་ཟེར་ན་བཏང་སོང་ད་ཟེར་ལབ་དགོས་རེད། ད་ང་ཚོ་གཅིག་པ་ཅན་ཁྱོད་རང་བཏང་གི་ཡིན་ཟེར་བ་རེད། སྡོང་དུམ་ཟེར་ན་ཆོས་ཅན། ཤ་པ་དང་གཅིག་པས་ཟེར་ན་རྟགས། ཤིང་ཙམ་དང་གཅིག་པ་ཟེར་ན་ཐལ་འགྱུར་རེད། འོ་ན་ཁྱེད་རང་ལ་གཅིག་པ་གཅིག་རྐྱང་རེད། ང་ཚོ་གི་བྱེ་བྲག་དང་ཐ་དད་དུ་གྱུར་ན། སྤྱི་དང་ཐ་དད་དུ་གྱུར་གྱི་འདུག་ཟེར་བ་ལ་ཁྱོད་རང་ཤ་པ་ཆོས་ཅན། ཤིང་ཙམ་དང་ཁ་ཁ་ཡིན་པར་ཐལ། ཙན་དན་དང་ཁ་ཁ་ཡིན་པའི་ཕྱིར་ཐལ་འགྱུར་བཏང་སོང་ད་ཟེར་བ། ད་ཁྱོད་རང་ལ་ཁྱོད་རང་གི་བྱེ་བྲག་དང་གཅིག་ཡིན་པར་ཁས་བླངས་ན་སྤྱི་དང་གཅིག་ཡིན་པར་ཁས་བླངས་པར་དེ་ལ་ང་ཚོ་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ཨ་ནི་སྡོང་དུམ་ཟེར་ན་ཆོས་ཅན། ཤ་པ་དང་གཅིག་པས་ཟེར་ན་རྟགས། ཤིང་ཙམ་དང་གཅིག་པ་ཟེར་ན་ཐལ་བ་རེད། འོ་ན་སྡོང་དུམ་ཆོས་ཅན། སྡོང་དུམ་ཟེར་ན་ཨ་ནི་ཤིང་སྡོང་གཏུབ་བཞག་པའི་སྡོང་བུ་དུམ་བུ། གཏུབ་བཞག་པ་དེ་དུམ་བུ་དེ་ཚོར་ཟེར་དགོས་རེད། ད་ཤིང་སྡོང་གཏུབ་བཞག་པའི་དུམ་བུ་དུམ་བུ་ཕྱིན་པ་ལ་སྡོང་དུམ་ཟེར་བ་རེད། དུམ་བུ་ཧ་གོ་ར། སྡོང་པོའི་དུམ་བུ། ཨ་ནི་འོ་ན་སྡོང་དུམ་ཆོས་ཅན། ཤིང་ཙམ་དང་གཅིག་ཡིན་པར་ཐལ། བྱེ་བྲག་ཤ་པ་དང་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་ཤ་པའི་སྡོང་དུམ་རེད་འདི། ཤ་པའི་སྡོང་དུམ་འདི་སྡོང་དུམ་ཙམ་མ་རེད། ཤ་པའི་སྡོང་དུམ། འོ་ན་ཤ་པའི་སྡོང་དུམ་ཆོས་ཅན། ཨ་ནི་སྤྱི་ཤིང་ཙམ་གཅིག་ཡིན་པར་ཐལ། བྱེ་བྲག་ཤ་པ་དང་གཅིག་ཡིན་པའི་ཕྱིར། ཐལ་འགྱུར་བཏང་དུས་སྐབས་ལ་འདོད་པས། ད་དེ་ལ་ང་ཚོས་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། འདོད་ལན་སྤྲད་པ་ཡིན་དུས་སྐབས་ལ་དེ་ནི་ག་ལ་མཚུངས་ཏེ། བྱེ་བྲག་དང་གཅིག་ན། བྱེ་བྲག་དང་གཅིག་པའི་སྤྱི་དང་གཅིག་ན། བྱེ་བྲག་དང་ཐ་དད་པའི་སྤྱི་དང་ཐ་དད་པར་གྱུར་པ་གཉིས་རྩ་བ་ནས་མཚུངས་ཀྱི་མ་རེད་ཟེར་ལན་སྤྲད་པ་རེད། ད་གསུམ་པ་གྲངས་ངེས་བཤད་པར་ཚད་མའི་གྲངས་ངེས་ཏེ། གཉིས་ལས་ཉུང་རུང་གི་མ་རེད། གཉིས་ལས་མང་དགོས་ཀྱི་མ་རེད་ཟེར་གྲངས་ངེས་པ་རེད། ཚད་མའི་གྲངས་ངེས་རེད། ཚད་མ་ལ་གཉིས་ལ་གྲངས་ངེས་པ་རེད། གཉིས་ལས་ཉུང་རུང་གི་མ་རེད། གཉིས་ལས་མང་དགོས་ཀྱི་མ་རེད་ཟེར་གྲངས་ངེས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དེ་ནས་གཞལ་བྱ་གཉིས་ཕྱིར་ཚད་མ་ཉིད། དེ་ལས་གྲངས་གཞན་བཀག་ཕྱིར་རོ་ཞེས་པ་སྟེ། ཨ་ནི། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་པའི་ཕྱིར་ན། ཨ་ནི་ཚད་མ་ལ་གཉིས་སུ་གྲངས་ངེས་པ་རེད། ཚད་མ་ལ་གཉིས་སུ་གྲངས་ངེས་ཚར་དུས་དེ་ལས་གྲངས་གཞན་བཀག་ཕྱིར་རོ་ཟེར། དེ་གཉིས་ལས་ཉུང་བ་ཡོང་སྲིད་ཀྱི་མ་རེད། གཉིས་ལས་མང་བ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་གཞལ་བྱ་གཉིས་ཕྱིར་ཟེར། འཇུག་ཚུལ་གྱི་གཞལ་བྱ་རེད། ཁ་སང་ང་ཚོ་ཡུལ་བརྟག་པའི་སྐབས་ཕྱིན་ཚར་བ་རེད། ཨ་ནི། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་དང་སྤྱི་མཚན་གཉིས་སུ་གྲངས་ངེས་པའི་ཕྱིར་ན། ཨ་ནི་ཚད་མ་ལ་ཡང་མངོན་སུམ་རྗེས་དཔག་གཉིས་སུ་གྲངས་ངེས་པ་རེད་ཟེར་བ་རེད། ད་དེ་ལས་གྲངས་གཞན་བཀག་ཕྱིར་རོ་ཟེར་ན། ཚད་མ་ལ་དེ་ནི་མངོན་སུམ་རྗེས་དཔག་གཉིས་ཁོ་ནར་གྲངས་ངེས་པ་ཡིན་ཙང་། གཉིས་པོ་དེ་ལས་ཉུང་བ་གྲངས་གཞན་ཏེ། གཉིས་པོ་དེ་ལས་ཉུང་། གྲངས་གཞན་ལ་གཉིས་གོ་ཡ་རེད། གཉིས་པོ་ལས་ཉུང་བ། གཉིས་པོ་ལས་མང་བ་གཉིས་ཆ་གོ་གི་རེད། གྲངས་གཞན་ཏེ་གཉིས་པོ་ལས་ཉུང་བ་དེ་ཡང་ཡོང་སྲིད་ཀྱི་མ་རེད་བཀག་ཚར་བ་རེད། གཉིས་པོ་ལས་མང་བ་དེ་ཡང་ཡོང་སྲིད་ཀྱི་མ་བཀག་ཚར་བ་རེད་ཟེར་བ་རེད། ད་རྩ་བ་ཞེས་འགྲེལ་པ་གཞལ་བྱ་གཉིས་ཡིན་པས་ཟེར། ད་འཇུག་ཚུལ་གྱི་གཞལ་བྱ་དེ་གཉིས་སུ་གྲངས་ངེས་པ། འཇུག་ཚུལ་གྱི་གཞལ་བྱ་ལ་རང་མཚན་སྤྱི་མཚན་གཉིས་སུ་གྲངས་ངེས་པ་ཡིན་པས། དེ་འཇལ་བྱེད་ཀྱི་ཚད་མའང་ཟེར་དུས། དེ་ནས་འཇུག་ཚུལ་གྱི་གཞལ་བྱ་གཉིས་པོ་དེ་རྟོགས་མཁན་ཚད་མ་དེ་ཡང་མངོན་སུམ་རྗེས་དཔག་གཉིས་ཁོ་ནར་གྲངས་ངེས་པ་རེད་ཟེར་བ་རེད། གཉིས་ངེས་པ་རེད། ཨ་ནི་ད་མངོན་སུམ་དེ་ད་ཚད་མ་ཡིན་པ་དེ་ད་ཚང་མས་ཁས་ལེན་གྱི་ཡོད། ད་གྲུབ་མཐའ་སྨྲ་བ་ཚང་མ་གིས་མངོན་སུམ་དེ་ཚད་མ་ཡིན་པ་གྲུབ་མཐའ་སྨྲ་བ་ཚང་མས་ཁས་ལེན་གྱི་ཡོད་རེད་དེ། རྒྱང་འཕེན་པའི་གི་རྗེས་དཔག་དེ་ཚད་མ་ཡིན་པར་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་མངོན་སུམ་ལ་ཚད་མའི་མཚན་ཉིད་མི་སླུ་བའི་ཤེས་པ་ལྡན་པ་མ་ཟད། རྗེས་དཔག་ལ་ཡང་ཚད་མའི་མཚན་ཉིད་མི་སླུ་བ་དང་ལྡན་པར་སྒྲུབ་པ་ཡིན་དུས། ཨ་ནི་ཚད་མ་ལ་གཉིས་སུ་གྲངས་ངེས་པ་རེད། བྱས་ཙང་གཉིས་ལས་ཉུང་བའི་གྲངས་གཞན་ཁེགས་ཟེར། ཚད་མ་ལ་གཉིས་ལས་ཉུང་བའི་གྲངས་གཞན་ཁེགས་པ་རེད་ཟེར་བ་རེད། དེ་ཡར་བཅད་འདི་བར་དུ་བཅད། ད་དེ་མན་ཆད་ཡང་ད་འདི་བར་དུ། དེ་ལས་གྲངས་གཞན་བཀག་ཕྱིར་རོ་ཟེར་ན། ཚད་མ་ལ་གྲངས་གཞན་གཉིས་ལས་ཉུང་བ་དེ་བཀག་པ་རེད། ད་དེ་ལས་གྲངས་གཞན་བཀག་ཕྱིར་རོ་ཟེར་དུས་ཚད་མ་ལ་གཉིས་ལས་མང་བ། ཨ་ནི་གསུམ་བཞི་ལ་སོགས་པ་ཡོད་མཁན་དུ་བཀག་གི་ཡོད་རེད། བྱས་ཙང་ཚད་མ་གསུམ་ཟེར་དུས་ད་མུ་སྟེགས་དེ་ར་མུ་སྟེགས་པ་ཨ་ནི་གྲངས་ཅན་པ་དང་བྱེ་བྲག་པ་དེ་ཚོའི་ཚད་མ་ལ་གསུམ་ཡོད་ཟེར་བ་རེད། དཔེར་ན་བྱེ་བྲག་པས་འདི་ལབ་ཀྱི་འདུག་བ། མངོན་སུམ་ཟེར་ན་དབང་པོ་དང་དོན་འཕྲད་པ་དེ་མངོན་སུམ་ཡིན། ཨ་ནི་རྗེས་དཔག་ཟེར་ན། རྟགས་ལས་དེ་ནས་རྟགས་ལས་དོན་ཤེས། རྒྱུ་མཚན་ལ་བརྟེན་ནས་གཞལ་བྱ་ཤེས་པ་དེ་ལ་རྟགས་ལ་བརྟེན་ནས་ཡུལ་ཤེས་པ་དེ་ལ་རྗེས་དཔག་ཟེར་གྱི་རེད། དཔེར་ན་ཁོ་ཚོས་ཟླ་བ་ཤར་བའི་རྟགས་ལས་མེ་ཏོག་ཀུ་མུད་ཁ་བྱེ་བར་རྟོགས་པ་ལྟ་བུ་ཡིན་ཟེར་བ་རེད། ཨ་ནི་ ད་བྱས་ཙང་མངོན་སུམ་ཚད་མ་ལུང་རྗེས་དཔག་ཚད་མ་ཨ་ནི་ལུང་ཚད་མ་ཟེར་ཡིད་ཆེས་པའི་ཚིག་ལ་ལུང་ཚད་མ་ཟེར་བ་དེ་འདྲས་གསུམ་ཡོད་ཟེར་བ་རེད། གསུམ་བྱས། ཡང་ད་ལྟ་དེ་མུ་སྟེགས་ད་ལྟ་དེ་ག་ཚོད་རིགས་པ་ཅན་པའི་ད་ལྟ་དེ་རེད་བ། མུ་སྟེགས་རིགས་པ་ཅན་གྱི་ཚད་མ་ལ་བཞི་ཡོད་ཟེར་བ་རེད། བཞི། དཔེར་ན་མངོན་སུམ་ཟེར་ན། དབང་པོ་དང་དོན་འཕྲད་པ་ལས་སྐྱེས་པའི་ཤེས་པ་མ་འཁྲུལ་བ་དེ་ལ་མངོན་སུམ་ཟེར་གྱི་རེད། དབང་པོ་དང་དོན་འཕྲད་པ་ལ་བརྟེན་ནས་སྐྱེས་པའི་ཤེས་པ་མ་འཁྲུལ་བ་དེ་མངོན་སུམ་བྱས། ཨ་ནི་རྗེས་དཔག་ཚད་མ་དེ་གཉིས་པ་རེད། གཉིས་བྱས། ཨ་ནི་དེའི་སྟེང་དུ་སྒྲ་བྱུང་གི་ཚད་མ་ཟེར་གསུམ་རེད། དེའི་སྟེང་དཔེ་ཉེར་ཁྱབ་ཀྱི་ཚད་མ་དེ་བཞི་ཡོད་རེད། ད་རྗེས་དཔག་ཚད་མ་དེ་ལ་ཁོང་ཚོ་ནང་གསེས་གསུམ་ཕྱེ་གི་རེད། སྔ་མ་ཅན་གྱི་རྗེས་དཔག་ཚད་མ། ལྷག་མ་ཅན་གྱི་རྗེས་དཔག་ཚད་མ། དེ་ནས་ད་ནི་སྤྱིར་མཐོང་བ་ཅན་གྱི་རྗེས་དཔག་ཚད་མ་ཟེར་བ་རེད། སྔ་མ་ཅན་གྱི་རྗེས་དཔག་ཚད་མ་ཟེར་ན། སྤྲིན་མང་པོ་ནམ་མཁའ་ན་འདུས་ཡོང་དུས་ག་ལ་ཆར་བབས་པ་ཡིན་པར་ཧ་གོ་བ་དེ་ལ་ཨ་ནི་སྔ་མ་ཅན་གྱི་རྗེས་དཔག་ཚད་མ་ཟེར་གྱི་རེད་ཟེར་བ་རེད། ད་ལྷག་མ་ཅན་གྱི་རྗེས་དཔག་ཚད་མ་ཟེར་ན། གློ་བུར་དུ་ཨ་ནི་རང་གི་མདུན་ས་ལ་གཙང་པོ་རྒྱས་སོང་ན། འདིའི་ཕུག་ལ་ཨ་ནི་ཆར་བབས་ཚར་བ་རྟོགས་པའི་ཤེས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། སྤྱིར་མཐོང་བ་ཅན་གྱི་རྗེས་དཔག་ཚད་མ་ཟེར་ན། དུ་བའི་རྟགས་ལ་མེ་རྟོགས་པའི་བློ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་གསུམ་བྱུང་བར་ཁོང་ཚོ། ད་སྒྲ་བྱུང་ཚད་མ་ཟེར་ན་ཡིད་ཆེས་པའི་ཚིག་དེ་ལ་ཟེར་གྱི་རེད། ད་བྱས་ནས་ཚད་མ་གསུམ་བྱས། དཔེ་ཉེར་ཁྱབ་ཀྱི་ཚད་མ་ཟེར་ན། དེ་ནི་དཔེ་ལ་བརྟེན་ནས་དོན་རྟོགས་པའི་བློ་དེ་ལ་ཟེར་གྱི་རེད། དཔེ་ལ་བརྟེན་ནས་དོན་རྟོགས་པའི་བློ་དེ་ལ། དཔེར་ན། བ་མིན་ཟེར་མཁན་དེ་ག་འདྲ་ཡིན་པ་ཧ་མ་གོ་འགྲོ་དུས། བ་མིན་ཧ་མ་གོ་བ་ག་རེ་ཡོད་རེད། བ་མིན་ཟེར་ན་བ་ལང་དང་འདྲ་པོ་ཅིག་ཡོད་རེད་ཟེར་དུས། ཨ་ནི་བ་ལང་ལ་བརྟེན་ནས་བ་མིན་ཤེས་པ་ལྟ་བུ་དེ་དཔེ་ཉེར་ཁྱབ་ཀྱི་ཚད་མ་ཟེར་གྱི་རེད་ཟེར་གྱི་རེད། དེ་འདྲའི་ཅིག་བཞི་ཁས་ལེན་པ་རེད། ད་ཡང་ཁ་ཤས་ཚད་མ་ལྔ་ཡོད་ཁས་ལེན་མཁན་དེ་འདྲས་ཡོད་རེད་ཟེར་གྱི་རེད། ད་ནང་བཞིན་ཚད་མ་དྲུག་ཁས་ལེན་མཁན་ཡོད་རེད། དཔེར་ན་མུ་སྟེགས་དཔྱོད་པ་བ་ལྟ་བུ་རེད། མུ་སྟེགས་དཔྱོད་པ་བ་གིས་ད་ལྟའི་བཤད་ཟིན་པའི་ཚད་མ་བཞི་གི་སྟེང་དུ། དཔེར་ན་མངོན་སུམ་ཚད་མ། རྗེས་དཔག་ཚད་མ། སྒྲ་བྱུང་ཚད་མ། དཔེ་ཉེར་ཁྱབ་ཚད་མ་བཞིའི་སྟེང་དུ། ཨ་ནི་དོན་གྱིས་གོ་བའི་ཚད་མ། དངོས་པོ་མེད་པ་ཤེས་པའི་ཚད་མ་དང་དྲུག་ཡོད་ཟེར་བ་རེད། ད་དོན་གྱིས་གོ་བའི་ཚད་མ་ཟེར་ན། མེ་ཚ་བོ་ཞེ་པོ་ཅིག་མེ་དེ་ཚ་བོ་ཞེ་པོ་ཡོད་པར་དེ་ནི་མངོན་སུམ་དུ་གོ་འགྲོ་དུས་གང་ལ། དོན་གྱིས་མེ་དེ་གི་ཉེ་འགྲམ་དུ་འགྲོ་ན་ཏན་ཏན་བསྲེག་ཡོང་བ་གོ་བ་དེ་ལ་དོན་གྱིས་གོ་བའི་ཚད་མ་ཟེར་གྱི་རེད་ཟེར། དཔེ་མེ་དེ་ཚ་བོ་ཡོད་པར་མངོན་སུམ་དུ་ཧ་གོ་འགྲོ་དུས་གང་ལ། ད་ཉེ་འགྲམ་དུ་ཕྱིན་ན་ཏན་ཏན་ཁོ་རང་ཨ་ནི་བསྲེག་ཡས་ཀྱི་ཉེན་ཁ་ཡོད་པར་དོན་གྱིས་གོ་སོང་ན། དེ་འདྲ་ལ་དོན་གྱིས་གོ་བའི་ཚད་མ་ཟེར་གྱི་རེད་ཟེར་བ་རེད། ད་དངོས་པོ་མེད་པ་ཤེས་པའི་ཚད་མ་ཟེར་ན། དེ་ལ་དེ་ནས་འོ་མ་ལ་ཞོ་མེད་པ་ཤེས་པ་ལྟ་བུ་སྔ་ན་མེད་པ་ཤེས་པ། རྟ་ལ་བ་ལང་མེད་པ་ཤེས་པ་ལྟ་བུ་དེ་གཅིག་ལ་གཅིག་མེད་པར་ཤེས་པ། དེ་ནས་རི་བོང་ལ་རྭ་མེད་པར་ཤེས་པ་ལྟ་བུ་དེ་ཤིན་ཏུ་མེད་པ་ཤེས་པ་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ཨ་ནི་ལྔ་དེ་འདྲ་ད་དྲུག་ཁས་ལེན་པ། ད་དྲུག་ད་དུང་དྲུག་ལ་སོགས་པ་འདོད་པ་དེ་དག་ཀྱང་ད་དེ་འདྲའི་ཁས་ལེན་མཁན་དེ་དག་ཀྱང་། མངོན་སུམ་དང་རྗེས་དཔག་ལས་གཞན་མེད་ཟེར་ན། ད་དེ་ཚོ་ངས་ཅིག་ཚད་མ་ཅིག་ཡིན་པ་ཡིན་ན། ཡང་ན་མངོན་སུམ་ཡིན་དགོས་ཀྱི་རེད། ཡང་ན་རྗེས་དཔག་ཡིན་དགོས་ཀྱི་རེད་མ་གཏོགས་པའི། མངོན་སུམ་མ་ཡིན་མཁན་རྗེས་དཔག་མ་ཡིན་མཁན་ཚད་མ་གསུམ་པ་ཡོང་སྲིད་ཀྱི་མ་རེད། ག་རེ་ཟེར་ན། དེ་ནས་སྨྱོ་བ་དང་རྟགས་ལས་མ་གཏོགས་པའི་རྟོགས་ཚུལ་གསུམ་པ་མེད་དེ། གཞལ་བྱ་མངོན་གྱུར་དུ་རྟོགས་པ་དང་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་རྟོགས་པ་ཅིག་མ་གཏོགས་རྟོགས་ཚུལ་གསུམ་པ་ཡོད་མ་རེད་ཟེར་བ་རེད། དཔེར་ན། དེ་ནས་ཐེ་ཚོམ་བཞིན་ཟེར། ད་ཐེ་ཚོམ་དེ་གཞལ་བྱ་མངོན་གྱུར་དུ་ཡང་རྟོགས་མ་ཐུབ། ཚུལ་གསུམ་ཚང་བའི་རྟགས་ལ་ཡང་རྟོགས་མ་ཐུབ་པ་ཡིན་དུས་ཚད་མ་མ་ཆགས་པ་རེད་ཟེར་བ་རེད། ཅེས་བྱ་བ་དང་ཟེར། ད་འདིའི་རྗེས་ལ་འོག་གི་ཚད་མ་ལ་གྲངས་ཅན་བཀག་པ་ཟེར། ཞེས་བྱ་བས། ཚད་མ་ལ་གྲངས་ཅན་བཀག་པ་ཟེར། འདི་ལ་སྒྲ་ལས་བྱུང་བ་དང་དེ་དཔེར་ངེས་པར་བྱ་བ་ལ་ཚད་མ་གཞན་མ་ཡིན་ཏེ། མངོན་སུམ་རྗེས་དཔག་མ་ཡིན་ལོག་ཤེས་བཞིན་ནོ་ཞེས་པས་ཚད་མ་ལ་གྲངས་ཅན་བཀག་པ་ཡར་ཁྱེར་འོང་རེད། ཐེ་ཚོམ་བཞིན་ཅེས་ཞེས་བྱ་བས་ཚད་མ་ལ་གྲངས་ཅན་འགོག་པ་ཟེར་འདི་ཡར་འགྲོ་བ་རེད། ད་ང་ཚོ་འདི་སྡོམ་ན་འགྲིག་གི་རེད། ད་སྡོམ་འགྲོ་དུས་གང་ལ་དེ་ནས་ཆོས་ཅན་དེ་ཚད་མ་བཞག་ཁ་བསྐང་། དེ་ནས་ད་ཚད་མ་གསུམ་དང་བཞི་དང་ལྔ་དང་དྲུག་ལ་སོགས་པ་འདོད་པ་དེ་དག་ཀྱང་མངོན་སུམ་དང་རྗེས་དཔག་ལས་དོན་གཞན་མེད་དེ་བར་དུ་སྒྲུབ་ཆོས་ལ་བཞག་ཨ་ནི་སྨྱོ་བ་དང་རྟགས་ལས་མ་གཏོགས་པའི་རྟོགས་ཚུལ་གསུམ་པ་མེད་པའི་ཕྱིར་ཟེར་རྟགས་ལ་བཞག་ཐེ་ཚོམ་བཞིན་ཟེར་དཔེ་ལ་བཞག་ད་འདི་གི་མཇུག་ལ་ཞེས་བྱ་བས་ཚད་མ་ལ་གྲངས་ཅན་འགོག་ཟེར་ནས་ཡར་ཁྱེར་འོང་རེད། ད་དེ་ནས་དེ་བྱེད་དུས་དུ་གོ་ལ་ད། ཚད་མ་གསུམ་དང་བཞི་དང་ལྔ་དང་དྲུག་ལ་སོགས་པ་འདོད་པ་དེ་དག་ཀྱང་མངོན་སུམ་དང་རྗེས་དཔག་ལས་གཞན་མེད་དེ་ཟེར་ན་སྒྲུབ་ཆོས་ཅན། སྨྱོ་བ་དང་རྟགས་ལས་མ་གཏོགས་པའི་རྟོགས་ཚུལ་གསུམ་པ་མེད་ཟེར་ན་རྟགས་རེད། ཐེ་ཚོམ་དཔེ་བྱས་ཆོས་ཅན་ཁ་བསྐང་རྒྱུ་བྱས། ད་ཆོས་ཅན་ཁ་བསྐང་ན་ཨ་ནི། ད་ཚད་མ་ཆོས་ཅན། ཚད་མ་ལ་ཆོས་ཅན། མངོན་སུམ་ཚད་མ་གསུམ་དང་བཞི་དང་ལྔ་དང་དྲུག་ལ་སོགས་པ་འདོད་པ་དེ་དག་ཀྱང་མངོན་སུམ་རྗེས་དཔག་གཞན་མེད་དེ་སྟེ། མངོན་སུམ་དང་རྗེས་དཔག་མ་ཡིན་པའི་ཚད་མ་གསུམ་པ་དང་བཞི་པ་དང་ལྔ་པ་དང་དྲུག་པ་ལ་སོགས་པ་མི་སྲིད་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། སྨྱོ་བ་ལས་མ་གཏོགས་པའི་རྟོགས་ཚུལ་གསུམ་པ་མེད་དེ། གཞལ་བྱ་མངོན་གྱུར་དུ་རྟོགས་པ་དང་། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་རྟོགས་པ་མ་གཏོགས་པའི་རྟོགས་ཚུལ་གསུམ་པ། གཞལ་བྱ་རྟོགས་ཚུལ་གསུམ་པ་དེ་མེད་པའི་ཕྱིར། དཔེར་ན། ཐེ་ཚོམ་དེ་གཞལ་བྱ་མངོན་གྱུར་དུའང་རྟོགས་མ་ཐུབ། ཚུལ་གསུམ་ཚང་བའི་རྟགས་ལས་ཀྱང་རྟོགས་མ་ཐུབ་པ་ཡིན་དུས་ཁོ་ཚད་མ་ཆགས་མ་ཐུབ་པ་རེད། ཞེས་བྱ་བ་འདི་གིས་ཚད་མ་ལ་གྲངས་གཞན་འགོག་ས། ཚད་མ་ལ་གྲངས་གཞན་གསུམ་བཞི་ལྔ་དྲུག་ལ་སོགས་པ་ཡོད་པར་བཀག་གི་ཡོད་རེད་ཟེར་བ་རེད། དེ་གས་ད་འདི་གཅིག་བྱས། ད་དེ་ནས་སྒྲ་ལས་བྱུང་བ་དང་ངེས་པར་འབྱེད་པ་ལ་ཚད་མ་མ་ཡིན་ཏེ། མངོན་སུམ་དང་བཅས་པ་རེད། མངོན་སུམ་དང་རྗེས་དཔག་མ་ཡིན་པའི་ཕྱིར་ལོག་ཤེས་བཞིན་ཞེས་པས། གྲངས་གཞན་ལ་ཚད་མ་འགོག་པའི་རིགས་པས་ཁེགས་སོ་ཟེར། ད་འདི་ལ་དེ་འདྲ་ག་སོ་རེད། རིགས་པས་ཁེགས་སོ་ཡར་ལ་སྦྱར་དགོས་རེད། དཔེར་ན་ཚད་མ་ལ་གྲངས་གཞན་འགོག་པའི་རིགས་པས་ཁེགས་སོ། དེ་ནས་གྲངས་གཞན་ལ་ཚད་མ་འགོག་པའི་རིགས་པས་ཁེགས། རིགས་པས་ཁེགས་སོ་ཟེར་ཏེ་འདི་སྦྱར་དགོས་རེད། དཔེར་ན་རྟོགས་ཚུལ་གསུམ་པ་མེད་པའི་ཕྱིར་ཐེ་ཚོམ་བཞིན་ཞེས་བྱ་བས་ཚད་མ་ལ་གྲངས་གཞན་འགོག་པའི་རིགས་པས་ཁེགས་སོ་ཟེར་གཅིག་རེད། ད་དེ་ནས་སྒྲ་ལས་བྱུང་བ་དང་ངེས་པར་འབྱེད་པ་ལ་སོགས་པ་ཚད་མ་མ་ཡིན་ཏེ། མངོན་སུམ་ལ་རྗེས་དཔག་མ་ཡིན། ལོག་ཤེས་ཞེས་པས་ཚད་མ་ལ་གྲངས་གཞན་ལ་ཚད་མ་འགོག་པའི་རིགས་པས་ཁེགས་སོ་ཅེས་སྦྱར་རྒྱུ་རེད། ཨ་ནི་སྒྲ་ལས་བྱུང་བ་ཟེར་ད་དེ་མུ་སྟེགས་པ་གཅིག་བཤད་ཀྱི་རེད་བ། ད་ལྟ་མུ་སྟེགས་དཔྱོད་པ་བ་བཤད་དགོས་རེད། དེ་མ་རེད། མུ་སྟེགས་རིགས་པ་ཅན་པ་ལ་སོགས་པ་སྒྲ་ལས་བྱུང་བའི་ཚད་མ་ཟེར་ན་ཡིད་ཆེས་པའི་ཚིག་ལ་ཟེར་གྱི་རེད། དཔེ་ངེས་པར་བྱེད་པའི་ཚད་མ་ཟེར་ན། དཔེ་ལ་བརྟེན་ནས་དོན་གོ་བའི་ཤེས་པ་དེ་ལ་དཔེ་ངེས་པར་བྱེད་པའི་ཚད་མ་ཟེར་གྱི་རེད། ད་བྱས་ཙང་འདི་སྐབས་ལ་དེ་ནས་སྒྲ་ལས་བྱུང་བ་དང་དཔེ་ངེས་པར་བྱེད་པ་ལ་སོགས་པ་གཞན་ཟེར་ན་ཆོས་ཅན། ཚད་མ་མ་ཡིན་ཏེ་སྒྲུབ་ཆོས། མངོན་སུམ་ལ་རྗེས་དཔག་རྟགས། ལོག་ཤེས་བཞིན་ཟེར་དཔེ་རེད། ད་འདི་ལ་སྒྲ་ལས་བྱུང་བ་དང་ངེས་པར་འབྱེད་པ་ལ་སོགས་པ་གཞན་ཏེ། ཆོས་ཅན། ཚད་མ་མ་ཡིན་ཏེ་སྒྲུབ་ཆོས། མངོན་སུམ་དང་རྗེས་དཔག་མ་ཡིན་པའི་ཕྱིར་རྟགས། ལོག་ཤེས་དཔེ་རེད་བ། དེ་ནི་ཞེས་པས། གྲངས་གཞན་ལ་ཚད་མ་འགོག་པའི་རིགས་པས་ཁེགས་སོ་ཟེར་ནས། དེ་ནས་དེ་རེད་ད། སྒྲ་ལས་བྱུང་བ་དང་ངེས་པར་འབྱེད་པ་ལ་སོགས་པ་གཞན་ཏེ། དེ་ནི་གཞན་ཏེ། སྒྲ་བྱུང་ཚད་མ་དང་། དཔེ་ངེས་བྱེད་ཀྱི་ཚད་མ་ལ་སོགས་ཆོས་ཅན། དེ་ནས་ཚད་མ་མ་ཡིན་ཏེ་ཟེར། ཁྱོད་ཚད་མ་རྩ་བ་ནས་མ་ཡིན་ཏེ། མངོན་སུམ་དང་རྗེས་དཔག་མ་ཡིན་པའི་ཕྱིར་ཟེར་ན། ཁྱོད་མངོན་སུམ་ཡང་མ་ཡིན། ཁྱོད་རྗེས་དཔག་ཀྱང་མ་ཡིན་པའི་ཕྱིར། དཔེར་ན་ལོག་ཤེས་དེ་མངོན་སུམ་ཡང་མ་ཡིན། རྗེས་དཔག་ཀྱང་མ་ཡིན་དུས་ཚད་མ་མ་ཡིན་པར་གྱུར་པ་བཞིན་ནོ། ཞེས་པའི་དེ་ཚོས་གྲངས་གཞན་ད་གསུམ་བཞི་ལ་སོགས་པ་ལ་ཚད་མ་འགོག་པའི་རིགས་པས་ཨ་ནི་གཉིས་ལས་མང་བ་ཡོད་པ་ཁེགས་པ་རེད་ཟེར་བ་རེད། འོ་དེ་ཤེས་སོང་། ད་བཞི་པ་མིང་དོན་ནི་ཟེར། ད་མིང་དོན་ཟེར་སྒྲ་བཤད་རེད། ཚད་མའི་སྒྲ་བཤད་དེ་རེད་བ། བཞི་པ་མིང་དོན་བཤད་པ། བཞི་པ་མིང་དོན་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ། མིང་ལ་བཤད་འཇུག་རྣམ་པ་གཉིས་ཟེར་ན། ད་མིང་ལ་བཤད་པ་རྒྱུ་མཚན་ཅིག་ཡིན། ད་མིང་ཟེར་བའི་དོན་དག་དེ་གོང་དུ་ཡ་གི་ལེའུ་ལྔ་པའི་སྐབས་ཕྱིན་ཚར་བ་རེད། ད་མིང་དེ་ལ་དབྱེ་ན་བཤད་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་གྱི་མིང་རྣམ་པ་གཉིས་ཡོད་རེད་ཟེར་བ་རེད། ད་རྩ་བ་བཞིན་དུ་མིང་ལ་དབྱེ་ན་བཤད་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་མིང་རྣམ་པ་གཉིས་ཡོད་ཟེར་རྩ་བ་བཤད། ཨ་ནི་འགྲེལ་པ། བཤད་པ་རྒྱུ་མཚན་ཅན་གྱི་སྒྲ་སྟེ། དེ་ནས་ད་འགྲེལ་པ་རྒྱག་ཡས་ཡོད་ཀྱི་མིང་དེ་ཟེར་བ། བཤད་པ་རྒྱུ་མཚན་གྱི་སྒྲ། སྒྲ་ཟེར་མིང་རེད་བ། བཤད་པ་རྒྱུ་མཚན་ཅན་གྱི་སྒྲ་སྟེ། འགྲེལ་པ་རྒྱབ་ཡས་ཡོད་མཁན་གྱི། འགྲེལ་པ་རྒྱབ་ཡས་ཡོད་མཁན་གྱི་མིང་། དཔེར་ན་ཐམས་ཅད་མཁྱེན་པ། སངས་རྒྱས། བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ལ། ཡི་གེ་སོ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 ར་བཤད་པ་ལས་ཐོབ་པ་སྟེ། ཡི་གེ་སོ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 ་བྱས་ནས་འགྲེལ་པ་རྒྱབ་དུས་འགྲེལ་པ་རྒྱབ་ཡས་ཡོད་ཀྱི་མིང་རེད་ཟེར་བ་རེད། ཤེས་བྱ་ཐམས་ཅད་མཁྱེན་པས་ན་ཐམས་ཅད་མཁྱེན་པ། ཨ་ནི། མ་རིག་པའི་གཉིད་སངས་པས་ན་སངས་རྒྱས་ཟེར་འདྲ་བོ། ཨ་ནི། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་སེམས་དཔའ་བོ་ཡོད་པས་ན་བྱང་ཆུབ་སེམས་དཔའ་ལ་སོགས་པ་ནང་བཞིན། ཡི་གེ་སོ་སོར་བཤད་པ་ལས་ཐོབ་པ་ཟེར་འགྲེལ་པ་ འགྲེལ་པ་རྒྱག་ཡ་ཡོད་ཀྱི་མིང་ཟེར་བ་རེད། ད་ཤེས་པ་རྒྱུ་མཚན་ཅན་གྱི་སྒྲ་ཟེར་ན་ཤེས་པ་རྒྱུ་མཚན་ཅན་མིང་ནི་དཔེར་ན་ཐམས་ཅད་མཁྱེན་པ་ཟེར་བ་ལྟ་བུ། ཨ་ནི་སངས་རྒྱས་ཟེར་བ་ལྟ་བུ། བྱང་ཆུབ་སེམས་དཔའ་ལྟ་བུ་དེ་ཚོ་ལ་ཟེར་གྱི་རེད། དེ་ཚོ་ལ་ཤེས་པ་རྒྱུ་མཚན་ཅན་མིང་ལབ་དགོས་རྒྱུ་མཚན་དེ་ཡི་གེ་སོ་སོར་ཤེས་པ་ལས་ཐོབ་པ་ཟེར་ན་འདི་ཚོ་འགྲེལ་པ་རྒྱག་ཡ་ཡོད་ཀྱི་མིང་རེད་ཟེར་བ་རེད། ད་འཇུག་པ་རྒྱུ་མཚན་ཅན་མིང་ཟེར་ན་ཤིང་ཟེར་འདྲ་བོ། རི་ཟེར་འདྲ་བོ། ཁང་པ་ཟེར་འདྲ་བོ་དེ་འདྲ། ནགས་ཚལ་ཟེར་བ་དེ་ཚོ་ལ་ཟེར་གྱི་རེད། དེ་ཚོ་ལ་བེད་སྤྱོད་ནས་ཡོད་བསྡད་མཁན་ཅིག་ལ་འགྲེལ་པ་རྒྱག་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན་ཤིང་ཟེར་དེ་ལ་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་ཟེར་མིང་འཇུག་གི་ཡོད་རེད་དེ། དམིགས་བསལ་ཤིང་ལ་འགྲེལ་པ་རྒྱག་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། ཤིང་ལ་མཚན་ཉིད་ཡོད་རེད་དེ་འདི་འགྲེལ་པ་རྒྱག་ཡ་མ་རེད། མིང་ཁོ་རང་འགྲེལ་པ་རྒྱག་ཡ་མ་རེད། ཐམས་ཅད་མཁྱེན་པ་ཟེར་མིང་ཁོ་རང་ལ་འགྲེལ་པ་རྒྱག་ཡ་ཡོད་རེད། ཤིང་ལ་འགྲེལ་པ་རྒྱག་ཡ་གང་ཡང་མེད་པ་རེད་ཟེར་བ་རེད། ཅེས་དེ་ནི་གཉིས་ཡོང་གི་རེད་ཟེར་བ་རེད། དེ་ལ་ད་ཡང་བསྐྱར་ད་ལྟ་དེ། དེ་ནས་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་མིང་དེ་ལ་ཡང་བསྐྱར་དབྱེ་ན། དེ་ནས་དབྱེ་བ་བྱེད་པ་ཡི་གཉིས། དབྱེ་བ་ཤེས་པ་བཤད་པ་ལ་ཡང་བསྐྱར་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དེ་ལ་ཤེས་འཇུག་འགལ་བ་དང་མི་འགལ། མི་འགལ་འགལ་ཞིང་མི་འགལ་བའི་རྣམ་པར་དབྱེ་བ་རྣམ་པ་བཞི། རྣམ་པ་ད་བཞི་ཟེར་མཁན་དེ་མང་ཆེ་ཡོང་གི་འདུག་སྟེ་བཞི་དེ་ཡིན་ས་མ་རེད། རྣམ་པ་གསུམ་རེད། མུ་ཆེན་གྱི་འགྲེལ་པའི་ནང་ལ་རྣམ་པ་གསུམ་ཟེར་འདུག་ད་ག་རང་བཤད་ན་ཡག་ས་རེད། ཡིན་ནའི་དེ་རྩ་བ་དེ་གཅོད་དགོས་མ་རེད། ང་རང་ཚོ་འགྲེལ་པ་རྒྱག་དུས་གསུམ་ལ་བཞག་འདི་རེད། དེ་རྩ་བ་ཁ་ཤས་ན་ཡོང་གི་འདུག་བ། དེ་རེད། ད་དེ་ལ་ཟེར་ད་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་མིང་དེ་ལ་དབྱེ་བ་བྱས་པ་ཡིན་ན། ཤེས་འཇུག་གཞི་མཐུན་མི་སྲིད་པའི་མིང་དེ་འདྲ། དེ་ནས་མི་འགལ་ཟེར་ན། མ་རེད། དེ་ནས་ཤེས་འཇུག་འགལ་བ་ཟེར་ན་ཤེས་འཇུག་གཞི་མཐུན་མི་སྲིད་པ་དེ་འདྲས། མིང་དེ་འདྲས། མི་འགལ་ཟེར་ན་ཤེས་འཇུག་གཞི་མཐུན་ཡོད་པའི་མིང་དེ་འདྲས། མི་འགལ་འགལ་ཞིང་ཟེར་ན་ཨ་ནི་ཤེས་འཇུག་གཉིས་པོ་དེ་གཞི་མཐུན་མི་སྲིད་ཅིང་གཞི་མཐུན་མི་སྲིད་པ་ཡིན་ལ་གཞི་མཐུན་སྲིད་མཁན་ཡིན་མཁན་གྱི་མིང་དང་བཅས། རྣམ་པར་དབྱེ་བ་རྣམ་པ་གསུམ་ཟེར། མིང་ལ་རིགས་མ་འདྲ་བ་རྣམ་པ་གསུམ་ཡོད་ཟེར་བ་རེད། ཨ་ནི་རྩ་བ་ཞེས་འགྲེལ་པ། ད་འགྲེལ་པ་དེ་ནི་ཤེས་འཇུག་འགལ་བའི་སྒྲ་ཟེར། ཤེས་འཇུག་འགལ་བའི་ཟེར་ན་ཤེས་ཡོད་པ་ལ། དེ་ནི་འགྲེལ་པ་བརྒྱབ་པ་དང་མིང་འཇུག་ས་གཉིས་དེ་གཞི་མཐུན་མི་སྲིད་པ་རེད། འགྲེལ་པ། ད་ཤེས་པ་ཟེར་འགྲེལ་པ་དང་མིང་འཇུག་ས་གཉིས་དེ་གཞི་མཐུན་མི་སྲིད་པའི་སྒྲ་འདྲ་བོ་རེད། དཔེར་ན་བྱིའུ་ཏིལ་འཐུང་ལྟ་བུ་རེད་ཟེར་བ་རེད། འགྲེལ་པ་བརྒྱབ་དུས་སྒང་ལ་དེ་ནས་ཏིལ་འཐུང་མཁན་ལ་འགྲེལ་པ་རྒྱག་དགོས་རེད། ད་དེ་འདྲ་དེ། དེ་ནས་བྱིའུ་ལ་འཇུག་བྱིའུ་གཅིག་ལ་འཇུག་གི་ཡོད་རེད་དེ། ཡིན་ནའི་འགྲེལ་པ་རྒྱབ་པའི་དང་འཇུག་ས་གཉིས་དེ་གཞི་མཐུན་སྲིད་ཀྱི་ཡོད་མ་རེད། བྱིའུ་གིས་ཏིལ་འཐུང་གི་མ་རེད། དེ་ཡིན་ནའི་མིང་དེ་འདྲས་འཇུག་གི་རེད་ཟེར། བྱ་ལུག་རྫི་མོ་ཟེར། ལུག་རྫི་མོ་ཟེར་དེ་འགྲེལ་པ་རྒྱབ་དུས་དེ་ནི་ལུག་གི་རྗེས་སུ་འགྲོ་མཁན་ལུག་གི་རྫི་བོ་དེ་ལ་ཟེར་གྱི་ཡོད་རེད། ཡིན་ནའི་འཇུག་དེ་བྱ་གཅིག་ལ་འཇུག་གི་ཡོད་རེད། བྱ་ལུག་རྫི་མོ་ཟེར། ད་བྱ་ལུག་རྫི་མོ་ཟེར་དེ་ལ་དེ་ནི་འགྲེལ་པ་བརྒྱབ་པ་ནང་བཞིན། འགྲེལ་པ་བརྒྱབ་པ་ནང་བཞིན་དེ་ནི་ཁོ་ལ་ཡོད་མ་རེད། འཇུག་ནི་བྱ་གཅིག་ལ་འཇུག་བསྡད་པ་ལ་འགྲེལ་པ་བརྒྱབ་པ་ནང་བཞིན་མེད་པ་རེད། བྱས་ཙང་ཤེས་འཇུག་འགལ་བ་ཆགས་པ་རེད་ཟེར་བ་རེད། ཨ་ནི་ཤེས་འཇུག་མི་འགལ་བ་དེ། ད་ཤེས་འཇུག་མི་འགལ་བའི་སྒྲ་དེ་ཐམས་ཅད་མཁྱེན་པ་རྣམ་པར་ཤེས་པ་ལྟ་བུ་རེད། ཤེས་བྱ་ཐམས་ཅད་མཁྱེན་པས་ན་ཐམས་ཅད་མཁྱེན་པ། རྣམ་པ་ཟེར་ན་སོ་སོ་ཞེས་པའི་དོན། ཡུལ་སོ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 ར་ཤེས་མཁན་ཡིན་དུས་གང་ལ་རྣམ་པར་ཤེས་པ། དཔེར་ན་དེ་རེད་བ། མིག་གི་རྣམ་པར་ཤེས་པ། སྒྲ་ཡི་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ཨ་ནི་སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར། ལུས་ཀྱི་རྣམ་པར་ཤེས། ཡིད་ཀྱི་རྣམ་པར་ཤེས། སོ་སོ་སོ་སོའི་ཡུལ། དཔེར་ན་གཟུགས། ཡུལ་གཟུགས་སྒྲ་དྲི་རོ་བཅས་སོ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 ར་ཤེས་མཁན་ཡིན་དུས་གང་ལ་རྣམ་པར་ཤེས་པ་ཟེར་བ་འགྲེལ་པ་བརྒྱབ་ཡོད་རེད་ཟེར་བ་རེད། ད་ཤེས་འཇུག་འགལ་ཞིང་ཤེས་འཇུག་མི་འགལ་བ་དེ་འགལ་འདུ་མུ་གསུམ་པ་ཡོད་རེད། འགལ་འདུ་མུ་གསུམ་ཡོད་རེད། མུ་གསུམ་ཡོད་རེད། དཔེར་ན་དཔེ་ཅིག་བཞག་ན་མཚོ་སྐྱེས་ཀྱི་མིང་ལྟ་བུ་རེད། མཚོ་སྐྱེས་ཞེས་མིང་ལྟ་བུ་རེད་ཟེར་བ་རེད། ད་དེ་དུས་གང་ལ་དེ་ནས་འཇུག་པ་ནི་པདྨོ་ལ་འཇུག་ལ་ཟེར་ན། ད་མཚོ་སྐྱེས་ཟེར་དེ་འཇུག་མེ་ཏོག་པདྨོ་ལ་འཇུག་པ་རེད་ཟེར་བ་རེད། ཤེས་ན་མཚོ་ལ་སྐྱེས་པ་ལ་ཟེར། མཚོ་ལ་སྐྱེས་པས་ན་མཚོ་སྐྱེས་ཟེར་གྱི་རེད་ཟེར་བ། ད་མཚོ་སྐྱེས་ཟེར་མཁན་དེ། མཚོ་སྐྱེས་ཞེས་པའི་མིང་དེ་འཇུག་མེ་ཏོག་པདྨ་ལ་འཇུག་པ་རེད་ཟེར་བ་རེད། འགྲེལ་པ་བརྒྱབ་པ་ཡིན་ན་མཚོ་ལས་སྐྱེས་པས་ན་མཚོ་སྐྱེས་ཟེར་གྱི་རེད་ཟེར་བ་རེད། ད་དེ་ལྟ་བུའི་མཚོ་སྐྱེས་དེ་ལ་དེ་ནི་འགལ་འདུ་མུ་གསུམ་ཆགས་འགྲོ་གི་ཡོད་རེད། དེ་ལྟ་བུའི་མཚོ་སྐྱེས་དེ་འགལ་འདུ་མུ་གསུམ་ཆགས་པ་ཡིན་ཏེ་ཟེར་བ་རེད། ཨ་ནི་མཚོ་ལས་སྐྱེས་པའི་མེ་ཏོག་པདྨ་ལ་ཤེས་འཇུག་གཉིས་ཀ་ཡོད་ཟེར། འགྲེལ་པ་ཡང་བརྒྱབ་ཡོད་ལ་མིང་ཡང་ད་ག་རང་འཇུག་གི་ཡོད་རེད་ཟེར། ཤེས་འཇུག་མཚོ་ལས་སྐྱེས་པའི་པདྨ་དེ་ལ་དེ་ནི་མཚོ་སྐྱེས་ཟེར་མིང་འཇུག་གི་ཡོད་རེད་ལ། མཚོ་ལས་སྐྱེས་པ་དེ་ཡང་འགྲེལ་པ་རྒྱབ་ཀྱི་ཡོད་རེད་ཟེར་བ་རེད། ད་ ད་སྐམ་ལས་སྐྱེས་པའི་སྐམ་ལས་སྐྱེས་པའི་པད་མ་ཟེར་ན་ས་ཆའི་ཐོག་ལ་སྐྱེས་པའི་མེ་ཏོག་པད་མ་དེ་འདྲ་ཡོད་རེད། ས་ཡི་སྟེང་དུ་སྐྱེས་ས་ཡི་སྟེང་དུ་སྐྱེས་མེ་ཏོག་པད་མ་དེ་ཚོ་ལ་འཇུག་པ་འབའ་ཞིག་ཡོད་ཅིང་ཟེར་ན། མཚོ་སྐྱེས་ཀྱི་མིང་རྐྱང་པ་འཇུག་པར་མ་གཏོགས་འགྲེལ་པ་རྒྱག་ཡ་གང་ཡང་ཡོད་མ་རེད། ཁོ་ས་ཡི་སྟེང་དུ་སྐྱེ་བ་མ་གཏོགས་མཚོ་ལ་སྐྱེ་བ་མེད་རེད། བྱས་ཙང་འཇུག་པ་ད་སྐམ་ལས་སྐྱེས་པའི་པད་མོ་ཟེར་ན་ས་ཡི་སྟེང་དུ་སྐྱེས་པའི་མེ་ཏོག་པད་མོ་དེ་ཚོ་ལ་མཚོ་སྐྱེས་ཟེར་ན་མིང་འཇུག་གི་རེད་དེ་འགྲེལ་པ་རྒྱག་ཡ་ཡོད་མ་རེད་ཟེར་བ་རེད། ད་མཚོ་ལ་སྐྱེས་པའི་སྲོག་ཆགས་ཉ་དང་སྦལ་པ་ལ་སོགས་པ་དེ་ཚོ་ལ་དེ་ནི་ཤེས་པ་འབའ་ཞིག་ཡོད་ཟེར་ན་མཚོ་ལ་སྐྱེས་པའི་འགྲེལ་པ་རྒྱག་ཡ་ཡོད་རེད་དེ་འཇུག་གི་མ་རེད་ཟེར་བ་རེད། ད་འོ་ན་ད་དེ་རེད། ད་ཧ་གོ་སོང་ཟེར་བ་རེད། ད་མུ་གསུམ་ཐོན་པ་རེད་བ། དེ་ནས་ཤེས་འཇུག་གཉིས་ཀ་ཡོད་མཁན་ནི་ཤེས་པ་ཡོད་ལ་འཇུག་པ་ཡོད་ལ་ཤེས་པ་མེད་མཁན་ནི་ཤེས་པ་ཡོད་ལ་འཇུག་པ་མེད་མཁན་ནི་ཟེར་མུ་གསུམ་བྱུང་བ་རེད། ཨ་ནི་མཚོ་སྐྱེས་ལ་དེ་འདྲའི་མུ་གསུམ་ཡོད་པ་ཧ་གོ་སོང་ཟེར་བ་རེད། ད་ཁོ་ན་ང་ཚོ་དོགས་པ་ཡང་བསྐྱར་དོགས་པ་ཅིག་བསླང་གི་ཡིན་ཟེར་བ་རེད། སྐམ་སའི་སྡོང་དུམ་ཟེར་ན་སྐམ་སའི་སྡོང་དུམ་ས་སྟེང་ན་ཡོད་པའི་ཤིང་སྡོང་གི་ཤིང་སྡོང་གཏུབ་བྱས་པའི་དུམ་བུ་དེ་ཚོ་ལ་དེ་ནས་མཚོ་སྐྱེས་ཀྱི་སྒྲ་ཟེར་མཁན་མཚོ་སྐྱེས་ཞེས་པའི་མིང་དེ་ཤེས་པ་ཡང་ཡོད་མ་རེད། འཇུག་པ་ཡང་གཉིས་ཀ་མེད་པས་ཟེར། སྐམ་སའི་སྡོང་དུམ་ཟེར་ན་ད་ས་སྟེང་དུ་ཡོད་པའི་ས་ཡི་སྟེང་དུ་ཡོད་པའི་ཤིང་སྡོང་གཏུབ་བྱས་པའི་ཨ་ནི་དུམ་བུ་དེ་ཚོ་ལ་མཚོ་སྐྱེས་ཞེས་པའི་འགྲེལ་པ་རྒྱག་ཡ་ཡོད་མ་རེད་ལ། མཚོ་སྐྱེས་ཞེས་པའི་མིང་འཇུག་གི་མ་རེད། བྱས་ཙང་ཤེས་འཇུག་གཉིས་ཀ་མེད་པའི་མུ་བཞི་པ་མ་རེད་པས་ཟེར་བྱུང་ན། ཨ་ནི་ལན་ལ་ཡིན་མོད་ཟེར། ད་ས་སྟེང་དུ་ཡོད་པའི་ཤིང་སྡོང་གཏུབ་བྱས་པའི་དུམ་བུ་དེ་ལ། དེ་ནས་མཚོ་སྐྱེས་ཞེས་པའི་འགྲེལ་པ་རྒྱག་ཡ་ཡང་མེད་རེད་ལ། མཚོ་སྐྱེས་ཞེས་པའི་མིང་འཇུག་གི་ཡང་མ་རེད། ཤེས་འཇུག་གཉིས་ཀ་མེད་པའི་མུ་ཡིན་མོད། ཡིན་ན་ཡང་འདིའི་སྐབས་སུ་མ་དྲངས་པ་རེད་ཟེར། མ་དྲངས་པའི་རྒྱུ་མཚན་ག་རེ་ཟེར་མུ་བཞི་པ་དེ། མཚོ་སྐྱེས་ཞེས་མིང་ལ་མི་བརྗོད་པས་མི་འཇུག་པས་ཟེར་ན། ས་སྟེང་དུ་ཡོད་པའི་ཤིང་སྡོང་གི་གཏུབ་བྱས་པའི་དུམ་བུ་དེ། མཚོ་སྐྱེས་ཞེས་པའི་མིང་ལ་ནམ་ཡང་མི་ལྟོས་པ་རེད། མཚོ་སྐྱེས་ཞེས་པའི་མིང་ལ་མི་འཇུག་པས་ཟེར་ན། མཚོ་སྐྱེས་ཞེས་པའི་མིང་དང་མིང་ལ་ནམ་ཡང་མི་ལྟོས་པ་ཡིན་དུས། ཨ་ནི། ཤེས་འཇུག་གཉིས་ཀ་མེད་པའི་མུ་བཞི་པ་དེ་སྐབས་འདིར་མི་དྲངས་པ་ཡིན་ནོ་ཟེར་བ་རེད། ཡང་འགྱུར་དང་མིང་གི་དབྱེ་བ་བྱེད། དེ་དག་མིང་དང་རིགས་ཀྱི་སྒྲ། མཁས་པ་རྣམས་ཀྱིས་གཉིས་སུ་དབྱེ་ཟེར་ཡང་འགྱུར་རེད་ད། དེ་ག་དེ་ཤེས་པར་བ། ཨ་ནི། ཡང་འགྱུར་མིང་ལ་མིང་གི་སྒྲ་དང་། རིགས་ཀྱི་སྒྲ་སུ་མིང་གི་སྒྲ་དང་རིགས་ཀྱི་སྒྲ་གཉིས། མིང་ལ་མིང་གི་མིང་དང་རིགས་ཀྱི་མིང་གཉིས་སུ་དབྱེ་ཆོག་གི་རེད་ཟེར་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། དེ་དག་རིགས་དང་མིང་གི་སྒྲ། མཁས་པ་རྣམས་ཀྱིས་གཉིས་སུ་འབྱེད་ཟེར་ན། ཤེས་འཇུག་ཤེས་པ་འཇུག་པ་ཤེས་པ་རྒྱུ་མཚན་ཅན་མིང་དང་འཇུག་པ་རྒྱུ་མཚན་ཅན་མིང་གཉིས་པོ་དེ་དག་ལ་ཡང་འགྱུར། དེ་ནས་མིང་གི་སྒྲ་དང་རིགས་ཀྱི་སྒྲ། མིང་གི་མིང་ཡིན། རིགས་ཀྱི་མིང་ཡིན་མཁན་གཉིས་ཡོད་ཅེས་མཁས་པ་རྣམས་ཀྱིས་ནི་མིང་མ་འདྲ་བ་གཉིས་སུ་དབྱེ་བ་རེད་ཟེར་བ་རེད། ད་དེ་དག་ཟེར་དུས་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་མིང་གཉིས་པོ་དེ་དག་ལ། མཁས་པ་རྣམས་ཀྱིས་སྔོན་ལ་མཁས་པ་རྣམས་ཀྱིས་ཡང་བསྐྱར་དེ་ནས་མིང་གཉིས་སུ་དབྱེ་བ་རེད་ཟེར། གཉིས་པོ་དེ་ག་རེ་ཟེར་ན། མིང་གི་སྒྲ་ཟེར་ན་མིང་གི་མིང་། རིགས་ཀྱི་སྒྲ་རིགས་ཀྱི་མིང་ཟེར་གཉིས་ཡོད་རེད་གསུངས་འདུག་ཟེར་བ་རེད། ཨ་ནི་རྩ་བ་བཤད་པ་ལ་བཤད་ནས་འགྲེལ་བ་ནི་མིང་གི་སྒྲ། ད་མིང་གི་སྒྲ་ཟེར་ན་མིང་གི་མིང་རེད། མིང་གི་མིང་། ལྷས་སྦྱིན་ལྟ་བུ། མཆོད་སྦྱིན་ལྟ་བུ། བྱམས་པ་ལྟ་བུ། ཉེར་སྦས་ལྟ་བུ་ལ་ཟེར་གྱི་རེད་ཟེར་བ་རེད། རིགས་ཀྱི་སྒྲ་ཟེར་ན་རིགས་ཀྱི་མིང་། ཤིང་སྡོང་། བ་ལང་། བུམ་པ། ཀ་བ། རི། ནགས་ཚལ་ལ་སོགས་པ་རེད་ཟེར་བ་རེད། ཨ་ནི་སྔ་མ་ད་སྔ་མ་ད་མིང་གི་སྒྲ་དེ་རིགས་ལ་མི་ལྟོས་པས་ཟེར་ན། མཚན་ཉིད་རྒྱུ་མཚན་དུ་བྱས་ནས་བཏགས་པའི་མིང་མ་རེད་ཟེར་བ་རེད། ཕྱི་མ་དེ་ནས་རིགས་ཀྱི་སྒྲ་དེ་ཚོ་ཅི་རིགས་ལ་ལྟོས་པ་ཟེར་ན་མཚན་ཉིད་རྒྱུ་མཚན་དུ་བྱས་ནས་བཏགས་ཞེས་པའི་མིང་ཡིན་ནོ་ཟེར་བ་རེད། ད་འདི་གི་སྤྱིར་མིང་གི་ད་མིང་ད་འདིར་ངོ་མ་དེ་འདི་ཤེས་དགོས་རེད་བ། ག་ཚོད་རེད། སྒྲ་བཤད་ཤེས་དགོས་རེད། སྒྲ་བཤད་འདི་ཤེས་དགོས་རེད། ཨ་ནི་དེ་ཅི་ད་སྒྲ་བཤད་མིང་གི་དོན་དག་མིང་གི་དོན་དག་ཤེས་དགོས་རེད། ཅི་ད་མིང་གི་སྐོར་ཤེས། ད་སྐབས་དེ་རེད་ཟེར་ན་དོན་དག་ངོ་མ་ཨ་ནི་ད་དེ་འདྲ་སྒྲ་བཤད་དོན་དག་ངོ་མ་སྒྲ་བཤད་པའི་སྐབས་འདིར་ཨ་ནི་མངོན་སུམ་གྱི་སྒྲ་བཤད་པ། དེ་ནི་རྗེས་དཔག་གི་སྒྲ་བཤད་པ་གཉིས་ཡོད་པའི་ནང་ནས་སྐབས་འདིར་མངོན་སུམ་གྱི་སྒྲ་བཤད་ན་ཟེར་བ་རེད། མངོན་སུམ་གྱི་སྒྲ། མངོན་སུམ་ཟེར་མཁན་དེ་འདྲ་ལེགས་སྦྱར་གྱི་སྐད་དུ་པྲཏྱཀྵ་ཟེར་དགོས་རེད་ཟེར། མངོན་སུམ་གྱི་སྒྲ་ཟེར་ན། མངོན་སུམ་ཞེས་པའི་བོད་སྐད་ཀྱི་ཚབ་ལ་ལེགས་སྦྱར་གྱི་སྐད་དུ་པྲཏྱཀྵ་ཞེས་ཡོད་རེད་ཟེར་བ། ད་པྲཏྱཀྵ་ཞེས་དུས་ག་ལ་དེ་ནས་པྲ་ཏི་དང་ཨཀྵ་ཟེར་གཉིས་ཐོན་དགོས་ཡོད་རེད་ཟེར་བ་རེད། ད་པྲཏྱཀྵ་ཟེར་དེ། ངོ་མ་པྲ་ཏི་དང་ཨཀྵ་ཡོད་རེད། ཡིན་ནའི་ཁོ་གཉིས་མཚམས་སྦྱོར་བྱེད་དུས་པྲཏྱཀྵ་ཆགས་འགྲོ་གི་ཡོད། པྲཏྱཀྵ་ཆགས་འགྲོ་གི་རེད་བ། བྱས་ཙང་པྲ་ཏི་ཟེར་ན་སོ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 ་ཟེར་གི་རེད། སོ་སོ་དོན་དག་རེད། ཨཀྵ་ཟེར་ན་དབང་པོའི་དོན་དག་རེད་ཟེར་བ་དེ་རེད། ད་དེ་ནས་དེ་རེད། ད་སྡོམ་འགྲོ་དུས་པྲཏྱཀྵ་ཆགས་སོང་རེད། ད་སྡོམ་འགྲོ་དུས་པྲཏྱཀྵ་ཆགས་པའི་ཚུལ་དེའང་ སྒྲ་ཡིན་འདུག་ཀ་ལོ་པ་ལ་འདི་གསུངས་འདུག་ཟེར་བ་རེད། ད་པྲ་ཏི་ཡོད་ར། པྲ་ཏི་ཟེར། ད་པྲ་ཏི་ཟེར་ཨི་ཅིག་ཡོད་ར། པྲ་ཏི་ཟེར་ཨི་སྒྲ་ཡོད་ར་བ། ཨི་ཟེར་མཁན་དེ་ཚོ་ཁོ་རང་གི་རོགས་པ་ལ་ཡོད། ཁོ་རང་གི་རོགས་པ་ལ་འདྲ་བའི་ཡི་གེ་དེ་འདྲའི་མེད་མཁན་ཡིན་པ་ཡིན་ན། ཨི་དེ་ཨ་དང་ཡ་གང་རུང་ཅིག་ཏུ་ཨ་ནི་འགྱུར་འགྲོ་གི་རེད་ཟེར་བ་རེད། འགྱུར་འགྲོ་གི་རེད། འགྱུར་འགྲོ་གི་རེད། འགྱུར་འགྲོ་གི་རེད་ཟེར་བ་རེད། འགྱུར་འགྲོ་གི་རེད། ད་དེ་འགྱུར་འགྲོ་དུས་གང་ལ་འགྱུར་འགྲོ་གི་རེད་གསུངས་པ་རེད། བྱས་ཙང་ད་འདི་རེད་བ། སྒྲ་ཡི་མདོ་ལས་ཟེར་ན། སྒྲ་ཡི་མདོ་ཀ་ལ་པ་ལས་ཟེར་བ་རེད། ཨི་ཟེར་མཁན་ཡི་གེ་དེ་ཟེར་བ་རེད། ཁོ་རང་གི་རོགས་པ་ཁོ་རང་དང་འདྲ་བའི་ཡི་གེ་མ་ཡིན་པ་ཡིན་ན། ཨི་དེ་རོགས་པ་དང་མཉམ་དུ་བྱེད་དུས་ཨ་དང་ཡ་ལ་འགྱུར་འགྲོ་གི་རེད། ཞེས་འགྱུར་འགྲོ་གི་རེད་གསུངས་པ། ཞེས་ཟེར་བས་ཞེས་གསུངས་པ་རེད། ད་ག་ནང་བཞིན་སྐབས་འདིར་དེ་ནས་པྲ་ཏི། སྐབས་འདིར་པྲ་ཏི་ཟེར་བའི་སྐབས་སུ་དེ་ནས་ཨི་དེ་གི་རོགས་པ་ཏ་ཡོད་རེད། ཏ་དེ་ཁོ་རང་དང་འདྲ་བའི་ཡི་གེ་མ་རེད། བྱས་ཙང་དེ་ནི་དེ་པྲ་ཏིའི་ཨི་དེ་ཨ་དང་ཡ་གཉིས་སུ་གྱུར་སོང་བ་རེད། ཡ་གཉིས་སུ་གྱུར་སོང་། ཡ་གཉིས་སུ་གྱུར་སོང་བ་རེད་ཟེར་བར་གྱུར་བ་རེད། གྱུར་རེད། ད་དེ་གྱུར་འགྲོ་དུས་ཨ་ནི་ག་རེ་ཆགས་པ་རེད། ད་པྲ་ཏི་གི་ཨི་དེ་ཨ་དང་ཡ་ཆགས་སོང་བ་རེད། ད་ལྷག་ཡ་དེ་པྲ་ལྷག་རེད། པྲ་ལྷག་རོ། པྲ་ཏི་གི་པྲ་ཏི་ནང་ནས་པྲ་ལྷག་སོང་བ་རེད། ད་ཡ་དང་ཨ་གཉིས་ནང་ནས་ཨ་དེ་ཨ་བརྗོད་པའི་དོན་དུ་ཞེས་པའི་ཨ་དེ་ཨ་ནི་བརྗོད་པའི་སྒྲ་ཡི། ཨ་དེ་བརྗོད་པའི་སྒྲ་ཡི་དོན། བརྗོད་པའི་སྒྲ་ཡི་དོན་དུ་བཞག་བརྗོད་པའི་སྒྲ་ཡི་དོན་དུ་བཞག་ནས་མི་མངོན་པར་བྱས་ཟེར་ན། ཨ་དེ་མི་མངོན་པའི་ཚུལ་དུ་བཞག་བྱས། དེ་ལྷག་ཡ་དེ་ཡ་ལྷག་སོང་། ཡ་རྐྱང་པ་ལྷག་རེད། ད་ནི་ཡ་ཏ་ལ་སྦྱར་བས་ཟེར། དེ་འདྲའི་ཡ་དེ་པྲ་ཟེར་བའི་ལྷག་ཡ་གི་ཏ་ལ་ཡ་སྦྱར་བཞག་དུས་པྲ་ཏི་ཡ་ཆགས་པ་རེད། པྲ་ཏི་ཡ། ད་པྲ་ཏི་ཡ་ཆགས་པ་རེད། ད་དེ་ནས་འདི་པྲ་ཏི་ཡ་ཆགས་པ་རེད། པྲ་ཏི་ཡ་ཟེར། ད་པ་བྱས་ང་བོད་ཡིག་ལྟར་ན་ཧ་གོ་རེད། པྲ་ཏི་ཡ་བ་ལ་ཡོད། པྲ་བྱས། ཏ་བྱས། ཏ་ཡོད་ལ་ཡ་སླེབས་ཀྱི་འདུག་བ། པྲ་ཏི་ཡ་ཆགས་པ་རེད། ད་ད་གིན་ཨཀྵ་ཟེར་དུས། ཨཀྵ་ཟེར་དུས་དབང་པོ་རེད་བ། ཨཀྵ་གི་ཨ་དེ་པྲ་གི་ཏ་སྲོག་མེད་དེ་ཡི་སྲོག་ལ་ཕར་སྦྱིན་བཞག་དུས། ཨ་ནི་སྡོམ་དུ་པྲ་ཏི་ཡ་ཆགས་རེད། པྲ་ཏི་ཡ་སྡོམ་ནི་པྲ་ཏི་ཡ་ཆགས་པ་རེད། ཨ་ནི་པྲ་ཏི་ཡ་ཟེར་ན། དེ་ནི་པྲ་ཏི་ཡ་ཞེས་པ་དེ་ནི་དབང་པོ་སོ་སོ་ལ་བརྟེན། དབང་པོ་སོ་སོ་ལ་བརྟེན་པ། དབང་པོ་སོ་སོ་ལ་བརྟེན་པ་ཞེས་བྱ་བར་གྱུར་སོང་བ་རེད། ད་དེ་འདྲའི་དབང་པོ་སོ་སོ་ལ་བརྟེན་པ་ཟེར་ལ་བཤད་ན་དང་འགྲེལ་པ་བརྒྱབ་པ་ཡིན་ན། དབང་པོ་སོ་སོ་ལ་བརྟེན་མཁན་ཡིན་པས་ན་མངོན་སུམ་ཞེས་བྱ་བ་ཆགས་པ་རེད། ད་འགྲེལ་པ་བརྒྱབ་ན་དབང་པོ་སོ་སོ་ལ་བརྟེན་པས་ན་མངོན་སུམ་ཟེར་ཆགས་སོང་བ་རེད། ད་དེ་འདྲའི་དེ་ནི་དབང་པོ་དེ་གི་དེ་འདྲའི་གི་པྲ་ཏི་ཡ་ཟེར་བ་དེ་འཇུག་སུ་ལ་འཇུག་གི་རེད་ཟེར་ན། དོན་རང་གི་མཚན་ཉིད་འཛིན་པའི་ཤེས་པ་ཐམས་ཅད་ལ་འཇུག་ཟེར་ན། དོན་རང་མཚན་རྟོགས་པའི་ཤེས་པ་ཐམས་ཅད་ལ་ཨ་ནི་པྲ་ཏི་ཡ་ཞེས་པའི་མིང་དེ་འཇུག་པ་རེད་ཟེར་བ་རེད། ད་དེ་འདྲའི་པྲ་ཏི་དབང་པོ་ལ་བརྟེན་པས་ན་མངོན་སུམ་ཟེར་བ་ལྟ་བུ། དབང་པོ་ལ་བརྟེན་པས་ན་མངོན་སུམ་ཟེར་བ་ལྟ་བུ། པྲ་ཏི་ཡ་ཞེས་བྱ་བ་དེ་ནི་ཨ་ནི་མཚོ་སྐྱེས་ཀྱི་སྒྲ་ནང་བཞིན་མུ་གསུམ་ཡོད་རེད་ཟེར་བ། མུ་གསུམ་འཇུག་ས་མུ་གསུམ་ཡོད་རེད། མངོན་སུམ་དང་པོ་གཉིས་ལ་ཟེར་ན། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་ལ་གཉིས་ཀ་ཡོད་ཟེར་ན། འགྲེལ་པ་རྒྱག་ཡ་ཡོད་རེད་ལ་འཇུག་པ་ཡང་ཡོད་རེད་ཟེར་བ་རེད། ཨ་ནི་དབང་པོ་ལ་བརྟེན་པས་ན་མངོན་སུམ་ཟེར་མཁན་དེ་མངོན་སུམ་དང་པོ་གཉིས། དབང་པོའི་མངོན་སུམ་དང་ཡིད་ཀྱི་མངོན་སུམ་ལ་འགྲེལ་པ་ཡང་རྒྱབ་ཀྱི་ཡོད་ལ་འཇུག་ཡང་འཇུག་གི་ཡོད་རེད་ཟེར་བ་རེད། གཞན་གཉིས་ལ་ཟེར་ན། དེ་ནས་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་གཉིས་ལ། དབང་པོ་ལ་བརྟེན་པའི་མངོན་སུམ་ཟེར་མཁན་དེ་མིང་འཇུག་པ་ཙམ་མ་གཏོགས་འགྲེལ་པ་རྒྱག་གི་ཡོད་མ་རེད་ཟེར་བ་རེད། ད་ཟླ་བ་གཉིས་འཛིན། ཟླ་བ་གཉིས་འཛིན་པའི་མིག་ཤེས། དུང་དཀར་པོ་དུང་སེར་པོ་འཛིན་པའི་མིག་ཤེས། དེ་ནས་ད་ནི་ལྗོན་ཤིང་གྲོ་ནས་འཛིན་པའི་མིག་ཤེས། དེ་ནས་དེ་ལ་སོགས་པ་ལ་ཤེས་པ་འབའ་ཞིག་ཟེར། དབང་པོ་ལ་བརྟེན་པས་ན་མངོན་སུམ་ཞེས་པའི་འགྲེལ་པ་རྒྱག་ཡ་ཙམ་མ་གཏོགས་འཇུག་ནམ་ཡང་འཇུག་གི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་འདི་མངོན་སུམ་གྱི་སྒྲ་བཤད་འདྲ་བ་རེད། ཨ་ནི་རྗེས་དཔག་ཨ་ནུ་མཱན་ཟེར་གི་རེད་ཟེར། ལེགས་སྦྱར་སྐད་ལ་ཨ་ནུ་མཱན། ཨ་ནི་ཨ་ནུ་ཟེར་ན། རྗེས་དཔག་ཟེར་འདི་ལ་ལེགས་སྦྱར་ལ་ཨ་ནུ་མཱན་ཟེར་གི་རེད། ཨ་ནུ་མཱན་གྱི་ཨ་ནུ་ཟེར་ན་ཕྱི་ནས་ཟེར་བའི་དོན་དག་ཡང་ན་རྗེས་སུ་ཞེས་པའི་དོན་དག་རེད། མཱན་ཟེར་ན་འཇལ་བ། དཔག་པ། ཧ་གོ་བ། རྟོགས་པ་ལ་ཟེར་གི་རེད་ཟེར། ད་སྡོམ་འགྲོ་དུས་ཨ་ནུ་མཱན་ཟེར་ན་དེ་ནི་རྗེས་དཔག་ཟེར་གི་རེད། རྟགས་མཐོང་བའི་རྟགས་མཐོང་། འབྲེལ་བ་དྲན་པའི་རྗེས་སུ་སྟེ། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་སྤྱིའི་ཚུལ་གྱིས་དཔོག་པ་སྟེ། ཨ་ནི་འཇུག་ཡུལ་བསྒྲུབ་བྱ་རྟོགས་མཁན་གྱི་བློ་ཡིན་པས་ན་ཨ་ནི་རྗེས་དཔག་ཚད་མ་ཟེར་གྱི་རེད་ཟེར་བ་རེད། ལགས་སོ།